ཚོགས་འདུ་མུ་མཐུད་ཡ་ཡིན། དེ་རིང་གི་ལས་རིམ་བདུན་པ་དཔལ་འབྱོར་གྱི་ལས་རིམ་ཡིན། སྔོན་རྩིས་གསུང་བཤད་བཀྲམ་གནང་རོགས་གནང་། རྩིས་ལོ་2021-22ཀྱི་སྔོན་རྩིས་གསུང་བཤད་གནང་མཁན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་གཏམ་བཤད་སྙན་སྒྲོན་ཞུ་ཆོག་པ་བཅས། མཆོག་ཏུ་བཀུར་བར་འོས་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2021-22ལོའི་སྔོན་རྩིས་འཆར་འབུལ་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚོ་བཙན་བྱོལ་བའི་གནས་བབ་ཀྱི་ཆ་ནས། རྒྱལ་ཁབ་གཞན་དང་སྒྲིག་འཛུགས་དང་སྤྱི་ཚོགས་ཀྱི་དཔལ་འབྱོར་གནས་བབ་ཆ་ཚང་བ་ཞིག་སྔོན་རྩིས་ཀྱི་ལམ་ནས་གསལ་འགོད་བྱ་ཐབས་མེད་ཀྱང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན། བོད་མིའི་བདེན་དོན་འཐབ་རྩོད་དང་། མང་ཚོགས་ཀྱི་འཕྲལ་ཕུགས་བདེ་དོན། ལྷག་པར་མི་རིགས་ཀྱི་ཁྱད་ཆོས་མཚོན་པའི་རྩ་ཆེའི་ཆོས་དང་རིག་གཞུང་། དེ་དག་གི་གཞི་རྩ་སྐད་ཡིག་བཅས་པ་རྒྱུན་འཛིན་གོང་འཕེལ་བྱ་རྒྱུའི་དགོས་དངུལ་གོ་སྒྲིག་ཞུ་རྒྱུའི་ཐོག། སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཕུགས་བརྟན་ཇེ་བཟང་དུ་གཏོང་ཐབས་འབད་བརྩོན་ཞུ་མུས་ཁར། སྔོན་རྩིས་ཀྱི་ལམ་ནས་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་སྤྱི་དང་། རྩིས་ལོ་སོ་སོའི་ནང་ཡོང་འཆར་དང་འགྲོ་འཆར་ཡོངས་རྫོགས་གྲོས་ཚོགས་ཀྱིས་གཏན་འབེབས་ཆེད་འགོད་འབུལ་ཞུ་རྒྱུ་བཀའ་ཤག་གི་ལས་འགན་གལ་ཆེ་ཞིག་ཡིན་པས་ཞིབ་ཚགས་གང་ཐུབ་འགོད་འབུལ་ཞུས་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་འོག་བཀའ་ཤག་རིམ་བྱོན་དང་ལྷག་པར་སྐབས་12པ་ཚུན་གྱི་བཀའ་ཤག་རིམ་པས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལམ་ལུགས་དང་གནས་བབ། དེ་བཞིན་སྔོན་རྩིས་འབུལ་ཕྱོགས་བཅས་མང་གཙོའི་ལམ་སྲོལ་དང་མཐུན་པ་ཕྱི་གསལ་ནང་གསལ་གྱི་གནས་བབ་ཚད་ལྡན་བསྐྲུན་པར་ཡི་རང་ཤར་བསྐྱོད་ཞུ་བཞིན་ཡོད། སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་དང་བོད་མིའི་སྡོད་གནས་གཞིས་སྒར་སོ་སོའི་ནང་འཚོ་རྟེན་དང་ཤེས་ཡོན། འཕྲོད་བསྟེན་བཅས་ཀྱི་མཐུན་རྐྱེན། སྐྱབས་བཅོལ་བ་གཞན་ལས་གནས་བབ་བཟང་བ་ཡོད་པ་དེ་མུ་མཐུད་ཡར་རྒྱས་གཏོང་རྒྱུར་འབད་བརྩོན་ཞུས་དང་ཞུ་མུས་ཡིན། དཔལ་ལྡན་ཚོགས་གཙོ་མཆོག། ད་རེས་ཀྱི་སྔོན་རྩིས་འདི་བཀའ་ཤག་སྐབས་15པའི་སྔོན་རྩིས་མཐའ་མ་དེ་ཆགས་ཀྱི་ཡོད་སྟབས། སྒྲིག་འཛུགས་ཀྱི་མ་དངུལ་གནས་བབ་རྒྱས་ཙམ་སྙན་སྒྲོན་ཞུ་རྒྱུ་ཡིན། ཆབ་སྲིད་ཀྱི་གནས་སྟངས་ཆ་ནས་བལྟས་ན་སྒྲིག་འཛུགས་ཀྱི་མ་དངུལ་གནས་བབ་མི་དམན་ཙམ་ཡོད་པ་དང་། ལོ་ལྟར་ཕྲན་བུའི་འཕར་སྣོན་བྱུང་བཞིན་ཡོད་པ་དེ་གཙོ་བོ་༸གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སྒྲིག་འཛུགས་ཀྱི་འགོ་ལས་ཚང་མས་ཁ་ཞེ་གཉིས་མེད་ཀྱིས་འབད་བརྩོན་ཞུས་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་དབུས་བཀུར་འོས་སྤྱི་འཐུས་རྣམ་པའི་བཀའ་བསྡུར་ལམ་སྟོན་བཅས་ལས་བྱུང་བ་ཞིག་ཡིན་པ་ངོས་འཛིན་ཞུ་བཞིན་ཡོད། གཅིག་ཚེག་ཀླད་ཀོར། སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ། 1.1། ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ལས་ཁུངས་མ་ལག་གི་དཔལ་འབྱོར་གནས་བབ། བོད་མིའི་སྒྲིག་འཛུགས་མ་ལག་ཡོངས་ཀྱི་ཕྱི་ལོ་2020ཟླ་བ་3པའི་ཚེས་31ཉིན་གྱི་ཕྱོགས་བསྡོམས་མ་དངུལ་བསྡོམས་སྒོར་ས་ཡ་3836དང་3 འབུམ་བྱས་པ། ཕྱི་ལོ་2019ཟླ་བ་3པའི་ཚེས་31ཉིན་གྱི་གནས་བབ་ལས་སྒོར་ས་ཡ་274ཆིག་འབུམ་གཅིག་ཁྲི་མང་བ་བྱུང་ཡོད། ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ལས་ཁུངས་མ་ལག་གི་འདས་ལོ་འགའི་ཕྱོགས་བསྡོམས་དཔལ་འབྱོར་གནས་བབ་གཤམ་གསལ་ལྟར་ཡིན། ལོ་དུས། 2016ཟླ་བ་3པའི་ཚེས་31། སྔོན་རྩིས་མ་དངུལ་སྒོར་ས་ཡ་691དང་བརྒྱད་འབུམ་ཆིག་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་252དང་བརྒྱད་འབུམ་དགུ་ཁྲི། ཟུར་བཀོལ་སྤྱི་བཏང་མ་དངུལ་སྒོར་ས་ཡ་877དང་དགུ་འབུམ་བརྒྱད་ཁྲི། ཟུར་བཀོལ་ལས་འཆར་མ་དངུལ་སྒོར་ས་ཡ་762དང་བཞི་འབུམ་གསུམ་ཁྲི། བསྡོམས་སྒོར་ས་ཡ་2585དང་གཅིག་འབུམ་གཅིག་ཁྲི། 2017ཟླ་བ་3པའི་ཚེས་31། སྔོན་རྩིས་མ་དངུལ་ས་ཡ་835དང་དགུ་འབུམ་གཅིག་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་269དང་གཅིག་འབུམ་དགུ་ཁྲི། ཟུར་བཀོལ་སྤྱི་བཏང་མ་དངུལ་སྒོར་ས་ཡ་1169དང་ཉིས་འབུམ་དགུ་ཁྲི། ཟུར་བཀོལ་ལས་འཆར་མ་དངུལ་སྒོར་ས་ཡ་725དང་གསུམ་འབུམ། བསྡོམས་སྒོར་ས་ཡ་2999དང་དྲུག་འབུམ་དགུ་ཁྲི། འཕར་འབབ་འདི་སྒོར་ས་ཡ་414དང་ལྔ་འབུམ་བརྒྱད་ཁྲི། 2018ཟླ་བ་3པའི་ཚེས་31། སྔོན་རྩིས་མ་དངུལ་སྒོར་ས་ཡ་987དང་དགུ་འབུམ་དྲུག་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་278དང་གསུམ་འབུམ་བཞི་ཁྲི། ཟུར་བཀོལ་ལས་འཆར་སྤྱི་བཏང་མ་དངུལ་སྒོར་ས་ཡ་977དང་བཞི་འབུམ་དྲུག་ཁྲི། ཟུར་བཀོལ་ལས་འཆར་མ་དངུལ་སྒོར་ས་ཡ་803དང་བདུན་འབུམ་གསུམ་ཁྲི། བསྡོམས་ནི་སྒོར་ས་ཡ་3147དང་བཞི་འབུམ་དགུ་ཁྲི། འཕར་འབབ་དེ་ས་ཡ་47དང་བརྒྱད་འབུམ། 2019ཟླ་བ་3པའི་ཚེས་31། སྔོན་རྩིས་མ་དངུལ་ས་ཡ་1296དང་བཞི་འབུམ་བདུན་ཁྲི། གཏན་འཇགས་མ་དངུལ་སྒོར་ས་ཡ་284དང་དྲུག་འབུམ། ཟུར་བཀོལ་སྤྱི་བཏང་མ་དངུལ་སྒོར་ས་ཡ་1115དང་ཉིས་འབུམ་བདུན་ཁྲི། ཟུར་བཀོལ་ལས་འཆར་མ་དངུལ་ས་ཡ་865དང་བརྒྱད་འབུམ་ལྔ་ཁྲི། བསྡོམས་ནི་ས་ཡ་3562དང་གཅིག་འབུམ་དགུ་ཁྲི། འཕར་འབབ་འདི་ས་ཡ་514དང་བདུན་འབུམ། 2020ཟླ་བ་3པའི་ཚེས་31། སྔོན་རྩིས་མ་དངུལ་ས་ཡ་1493 བརྒྱད་འབུམ་དྲུག་ཁྲི། གཏན་འཇགས་མ་དངུལ་ས་ཡ་294 དགུ་འབུམ་བདུན་ཁྲི། ཟུར་བཀོལ་སྤྱི་བཏང་མ་དངུལ་ས་ཡ་1245 གསུམ་འབུམ་དྲུག་ཁྲི། ཟུར་བཀོལ་ལས་འཆར་མ་དངུལ་ས་ཡ་802 གཅིག་འབུམ་གཅིག་ཁྲི། བསྡོམས་ནི་ས་ཡ་3836དང་གསུམ་འབུམ། འཕར་འབབ་འདི་ས་ཡ་274དང་གཅིག་འབུམ་གཅིག་ཁྲི། གོང་གསལ་ལྟར་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་གྱི་གནས་སྟངས་མང་ཉུང་ལ་མ་ལྟོས་པར་ལོ་ལྟར་འཕར་བཞིན་ཡོད་པ་དང་། ད་དུང་མུ་མཐུད་གནས་བབ་ཇེ་བཟང་དུ་འགྲོ་ཐབས་འབད་བརྩོན་ཞུས་དང་ཞུ་མུས་ཡིན། 1.2 གཏན་འཇགས་མ་དངུལ། བོད་མིའི་སྒྲིག་འཛུགས་འཛིན་སྐྱོང་གི་དགོས་དངུལ་གཞན་བརྟེན་མ་ཡིན་པར་རང་ཁ་རང་གསོ་ཡོང་ཐབས་སུ་གཏན་འཇགས་མ་དངུལ་གསོག་འཇོག་གི་ལས་དོན་ཞུ་མུས་ལྟར། 2020ཟླ་བ་3པའི་ཚེས་31ཉིན་གཏན་འཇགས་མ་དངུལ་སྒོར་ས་ཡ་294དང་སྒོར་མོ་བདུན་ཁྲི་བྱས་ཏེ། འཕར་འབབ་སྒོར་ས་ཡ་10དང་གསུམ་འབུམ་བདུན་ཁྲི་བྱེད་ཀྱི་ཡོད། དེ་བཞིན་ཆོས་རིག་ལས་ཁུངས་སུ་གཏན་འཇགས་མ་དངུལ་སྒོར་ས་ཡ་20། ནང་སྲིད་ལས་ཁུངས་སུ་སྒོར་ས་ཡ་1དང་གསུམ་འབུམ་གཅིག་ཁྲི་འཕར་སྣོན་གྱིས་སྒོར་ས་ཡ་66དང་གསུམ་འབུམ་གཅིག་ཁྲི། དཔལ་འབྱོར་ལས་ཁུངས་སུ་སྒོར་ས་ཡ་1དང་བཞི་འབུམ་བཞི་ཁྲི་འཕར་སྣོན་གྱིས་སྒོར་ས་ཡ་63དང་གསུམ་འབུམ་བྱེད་ཀྱི་ཡོད། ཤེས་རིག་ལས་ཁུངས་སུ་སྒོར་ས་ཡ་30དང་འཕྲོད་བསྟེན་ལས་ཁུངས་སུ་སྒོར་ས་ཡ་21དང་འབུམ་མེད་ཆིག་ཁྲི་ཡོད་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་མ་དངུལ་བསྡོམས་སྒོར་ས་ཡ་495དང་ལྔ་འབུམ་དགུ་ཁྲི་བྱེད་ཀྱི་ཡོད། 1.3 སྔོན་རྩིས་མ་དངུལ། ཕྱི་ལོ་2008-9 ལོ་ནས་དཔལ་འབྱོར་ལས་ཁུངས་བརྒྱུད་ལོ་རེའི་དགོས་དངུལ་གཏོང་ལེན་བྱ་དགོས་ཀྱི་དངུལ་བྱུང་དངུལ་སོང་གཉིས་ཁ་འཐབ་ཀྱིས་ལྷག་བསྡད་ཇི་བྱུང་མ་འོངས་པའི་དམིགས་གཏན་ཆེད་ལོ་ལྟར་བསྐྱར་བཅུག་གི་སྔོན་རྩིས་མ་དངུལ་གྱི་ངོ་བོར་གསོག་འཇོག་བྱེད་མུས་ཡིན། རྩིས་ལོ་2019-20ལོའི་དངུལ་བྱུང་དངུལ་སོང་གཉིས་ཁ་འཐབ་ཀྱི་ལྷག་བསྡད་སྒོར་ས་ཡ་197 གསུམ་འབུམ་དགུ་ཁྲི་བྱས་ཡོད་པའང་སྔོན་རྩིས་མ་དངུལ་དུ་བསྣན་ཏེ་ཁྱོན་མ་དངུལ་སྒོར་ས་ཡ་1493དང་བརྒྱད་འབུམ་དྲུག་ཁྲི་བྱེད་ཀྱི་ཡོད། སྔོན་རྩིས་མ་དངུལ་གྱི་འདས་ལོ་འགའི་གནས་སྟངས་གཤམ་གསལ། རྩིས་ལོ་2016 3པའི་31། སྒོར་ས་ཡ་691དང་བརྒྱད་འབུམ་གཅིག་ཁྲི། 2017 3པའི་31། ས་ཡ་835དང་དགུ་འབུམ་གཅིག་ཁྲི། འཕར་འབབ་དེ་ས་ཡ་144དང་གཅིག་འབུམ། 2018 3པའི་31། ས་ཡ་987 དགུ་འབུམ་དྲུག་ཁྲི། འཕར་འབབ་དེ་ས་ཡ་152དང་འབུམ་མེད་ལྔ་ཁྲི། 2019 3པའི་31། ས་ཡ་1296 བཞི་འབུམ་བདུན་ཁྲི། འཕར་འབབ་དེ་ས་ཡ་308དང་ལྔ་འབུམ་ཆིག་ཁྲི། 2020 3པའི་31། ས་ཡ་1493 བརྒྱད་འབུམ་གསུམ་ཁྲི། འཕར་འབབ་དེ་ས་ཡ་197 གསུམ་འབུམ་དྲུག་ཁྲི། གོང་གསལ་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ་གྱི་དངུལ་སྐྱེད་ལ་བརྟེན་ནས་ད་བར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཕལ་མོ་ཆེའི་ལོ་རེའི་འཛིན་སྐྱོང་འགྲོ་གྲོན་འདང་ངེས་ཐོག་ལས་འཆར་ལ་ཡང་འགྲོ་གྲོན་མི་ཉུང་བ་གཏོང་ཐུབ་པ་བྱུང་ཡོད། མ་འོངས་པར་དེ་ལྟར་མུ་མཐུད་ཡོང་ཐུབ་པའི་རེ་བ་བྱེད་ཀྱི་ཡོད། དཔལ་ལྡན་ཚོགས་གཙོ་མཆོག 1.4 ཟུར་བཀོལ་མ་དངུལ། ཕྱི་ལོ་2020ཟླ་བ་3པའི་ཚེས་31ཉིན་གྱི་ལོ་རེའི་འགྲོ་གྲོན་གྱི་དགོས་དངུལ་དབུས་སའི་ལས་ཁུངས་སོ་སོ་ནས་གཏོང་མིའི་ཕྱོགས་བསྡོམས་མ་དངུལ་ཁོངས་སུ་ཚུད་པའི་ཟུར་བཀོལ་ཡོད་པའི་ལས་ཁུངས་གྲངས་28ཡོད་པ་རྣམས་ཀྱི་སྤྱི་བཏང་མ་དངུལ་སྒོར་ས་ཡ་1245དང་གསུམ་འབུམ་དྲུག་ཁྲི་དང་། ལས་འཆར་མ་དངུལ་སྒོར་ས་ཡ་802དང་གཅིག་འབུམ་གཅིག་ཁྲི་བཅས་ཟུར་བཀོལ་མ་དངུལ་སྒོར་ས་ཡ་2147དང་བཞི་འབུམ་བདུན་ཁྲི་བྱེད་ཀྱི་ཡོད་པ། 2019ཟླ་བ་3པའི་ཚེས་31ཉིན་གྱི་གནས་བབ་ལས་ སྤྱི་བཏང་མ་དངུལ་སྒོར་ས་ཡ་330་དང་འབུམ་མེད་དགུ་ཁྲི་མང་བ་དང་ལས་འཆར་མ་དངུལ་སྒོར་ས་ཡ་63་དང་740་ཉུང་བ་བྱེད་ཀྱི་འདུག་པའི་གནས་སྟངས་གཤམ་གསལ་ལྟར་ཡིན། ལོ་སྟོད་2019་3་པའི་31། སྤྱི་བཏང་མ་དངུལ་སྒོར་ས་ཡ་1115་དང་ཉིས་འབུམ་བདུན་ཁྲི། 2020་3་པའི་31་ལ། སྤྱི་བཏང་མ་དངུལ་འདི་ས་ཡ་1245་སུམ་འབུམ་དྲུག་ཁྲི། འཕར་འབབ་འདི་སྒོར་ས་ཡ་130་དང་འབུམ་མེད་དགུ་ཁྲི། ལས་འཆར་མ་དངུལ་སྒོར་ས་ཡ་865་དང་བརྒྱད་འབུམ་ལྔ་ཁྲི། 2020་3་པའི་31་ལ་ས་ཡ་802་དང་ཆིག་འབུམ་ཆིག་ཁྲི། མར་ཆག་ཡ་འདི་ས་ཡ་63་དང་བདུན་འབུམ་བཞི་ཁྲི། བསྡོམས་ནི། 2019་3་པའི་31་ལ་ས་ཡ་1981་དང་ཆིག་འབུམ་ཉིས་ཁྲི། 20་3་པའི་31་ལ་ས་ཡ་2147་དང་བཞི་འབུམ་བདུན་ཁྲི། ཁྱོན་ཡོངས་ཀྱི་འཕར་འབབ་འདི་ས་ཡ་66་དང་སུམ་འབུམ་ལྔ་ཁྲི་བྱེད་ཀྱི་ཡོད། སྤྱི་བཏང་མ་དངུལ་དང་ལས་འཆར་མ་དངུལ་གཉིས་བསྡོམས་པའི་ཕྱོགས་བསྡོམས་ཟུར་བཀོལ་མ་དངུལ་སྒོར་ས་ཡ་2147་དང་བཞི་འབུམ་བདུན་ཁྲི་བྱེད་ཀྱི་ཡོད་པས་ཕྱི་ལོ་2019་ཟླ་བ་3་པའི་ཚེས་31་ཉིན་གྱི་གནས་བབ་ལས་སྒོར་ས་ཡ་66་དང་སུམ་འབུམ་ལྔ་ཁྲི་མང་བ་བྱེད་ཀྱི་ཡོད། འདས་ལོ་ལྔའི་ཟུར་བཀོལ་མ་དངུལ་གྱི་གནས་སྟངས་གོང་གསལ་དོན་ཚན་1.1་ནང་གསལ་ལྟར་ཡིན། གཉིས་ཚེག་ཀླད་ཀོར། རྩིས་ལོ་2019-20་ལོའི་ཡོང་འབབ་དང་འགྲོ་གྲོན། གཉིས་ཚེག་གཅིག་རྩིས་ལོ་2019-20་ལོའི་སྔོན་རྩིས་ཀྱི་མཐའ་མའི་ཕྱོགས་བསྡོམས་འགྲོ་གྲོན་ཚོད་དཔག་ཁྱོན་བསྡོམས་སྒོར་ས་ཡ་3194་དྲུག་འབུམ་སུམ་ཁྲི་བཀའ་འཁྲོལ་གཏན་འབེབས་བྱུང་བ་ནས་སྔོན་རྩིས་མ་དངུལ་ནས་དགོས་དངུལ་གཏོང་སྒོ་སྒོར་ས་ཡ་895་དང་ལྔ་འབུམ་དྲུག་ཁྲི་བྱས་པ་ནས་དངོས་སོང་སྒོར་ས་ཡ་608་དང་ལྔ་འབུམ་གཅིག་ཁྲི་དང་ཡོངས་འཆར་ཁྱོན་བསྡོམས་གཏན་འབེབས་སྒོར་ས་ཡ་3334་དང་བརྒྱད་འབུམ་བདུན་ཁྲི་བྱུང་ཁོངས་ནས་སྔོན་རྩིས་མ་དངུལ་གྱི་ཡོངས་འཆར་ཚོད་དཔག་སྒོར་ས་ཡ་895་ལྔ་འབུམ་དྲུག་ཁྲི་བྱས་པར་དངོས་བྱུང་སྒོར་ས་ཡ་805་དང་བརྒྱད་འབུམ་བདུན་ཁྲི་བྱས་ཏེ་སྔོན་རྩིས་མ་དངུལ་གྱི་དགོས་དངུལ་དངོས་བྱུང་དང་འགྲོ་གྲོན་དངོས་སོང་གཉིས་ཀྱི་ལྷག་འཕྲོས་སྒོར་ས་ཡ་197་དང་སུམ་འབུམ་དྲུག་ཁྲི་བྱུང་བ། སྔར་ལམ་བཞིན་སྔོན་རྩིས་མ་དངུལ་ལ་ཕན་པར་བཀའ་འཇུག་ཞུས་ཡོད། གཉིས་ཚེག་གཉིས། ཕྱི་ལོ་2019-20་ལོའི་ཟུར་བཀོལ་རྩིས་ཁོངས་མཐའ་མའི་འགྲོ་གྲོན་ཚོད་དཔག་སྒོར་ས་ཡ་2299་འབུམ་མེད་བདུན་ཁྲི་གཏན་འབེབས་བྱུང་བ་ནས་དངོས་སོང་སྒོར་ས་ཡ་1962་དང་དྲུག་འབུམ་སུམ་ཁྲི་དང་ཡོངས་འཆར་སྒོར་ས་ཡ་2439་དང་སུམ་འབུམ་གཅིག་ཁྲི་གཏན་འབེབས་བྱུང་བ་ནས་དངོས་བྱུང་སྒོར་ས་ཡ་2168་དང་བདུན་འབུམ་ལྔ་ཁྲི་བྱས་ཡོད། གསུམ། རྩིས་ལོ་2020-21་ལོའི་མཐའ་མའི་སྔོན་རྩིས་གནས་སྟངས། གསུམ་ཚེག་གཅིག་རྩིས་ལོ་2020-21་ལོའི་ཐོག་མའི་སྔོན་རྩིས་རྒྱུན་གྲོན་སྒོར་ས་ཡ་748་དང་འབུམ་མེད་ཉིས་ཁྲི་དང་དམིགས་བསལ་ལས་དོན་ཆེད་སྒོར་ས་ཡ་421་དང་དྲུག་འབུམ་དྲུག་ཁྲི། དམིགས་བཀར་ལས་འཆར་ཆེད་སྒོར་ས་ཡ་1545་དང་གཅིག་འབུམ་བཅས་བསྡོམས་འགྲོ་གྲོན་སྒོར་ས་ཡ་2714་དང་བདུན་འབུམ་དགུ་ཁྲི་བཀའ་འཁྲོལ་གཏན་འབེབས་ནས་ཟུར་བཀོལ་རྩིས་ཁོངས་ནས་གཏོང་སྒོ་སྒོར་ས་ཡ་1885་དང་བདུན་འབུམ་སུམ་ཁྲི་དང་སྔོན་རྩིས་མ་དངུལ་ནས་སྒོར་ས་ཡ་829་དང་འབུམ་མེད་དྲུག་ཁྲི་ཐོག་རྩིས་ལོའི་ནང་བར་བརྒལ་བཀའ་འཁྲོལ་ཞུ་ཐུབ་བྱུང་བ། ཟུར་བཀོལ་རྩིས་ཁོངས་སུ་ཡང་སྙིང་སྒོར་ས་ཡ་548་དང་ལྔ་འབུམ་དགུ་ཁྲི་དང་སྔོན་རྩིས་མ་དངུལ་ནས་སྒོར་ས་ཡ་228་དང་བདུན་འབུམ་ཉིས་ཁྲི་བཀའ་འཁྲོལ་ཞུ་ཐུབ་བྱུང་སྟེ། རྩིས་ལོའི་ནང་རྒྱུན་གྲོན་སྒོར་ས་ཡ་772་དང་ཆིག་འབུམ་དགུ་ཁྲི་དང་དམིགས་བསལ་ལས་དོན་ཆེད་སྒོར་ས་ཡ་650་དང་སུམ་འབུམ་བརྒྱད་ཁྲི། དམིགས་བཀར་ལས་འཆར་ཆེད་སྒོར་ས་ཡ་2169་དང་ལྔ་འབུམ་སུམ་ཁྲི་བཅས་མཐའ་མའི་འགྲོ་གྲོན་བཀའ་འཁྲོལ་གཏན་འབེབས་བསྡོམས་སྒོར་ས་ཡ་3492་དང་གཅིག་འབུམ་བྱུང་བ་ཞིབ་གནས་ཡིག་ཆ་ཨང་ལྔ་པ་ནང་གསལ་ལྟར་ཡིན། ཟུར་ཟ་ནང་ཡོད་རེད། འདི་གཟིགས་རོགས་གནང་། དེའི་ཁོངས་ནས་ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་2434་དང་སུམ་འབུམ་ཉིས་ཁྲི་དང་སྔོན་རྩིས་མ་དངུལ་ནས་སྒོར་ས་ཡ་1057་དང་བདུན་འབུམ་བརྒྱད་ཁྲི་བྱེད་ཀྱི་ཡོད་པ་ཡིག་ཆ་ཨང་བྱ་བ་ལྟར་ཡིན། དེ་ཟུར་ཟ་ལ་ཕུལ་ཡོད། གསུམ་ཚེག་གཉིས། རྩིས་ལོ་2020-21་ལོའི་ཐོག་མའི་སྔོན་རྩིས་སུ་ལས་ཁུངས་མ་ལག་དང་བཅས་པའི་ཡོངས་འཆར་བཀའ་འཁྲོལ་གཏན་འབེབས་ཁྱོན་བསྡོམས་སྒོར་ས་ཡ་2634་དང་བཞི་འབུམ་བརྒྱད་ཁྲི་བྱས་པ་ནས་སྔོན་རྩིས་མ་དངུལ་གྱི་ཡོང་དམིགས་སྒོར་ས་ཡ་829་དང་འབུམ་མེད་བདུན་ཁྲི་དང་ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་1805་དང་བཞི་འབུམ་གཅིག་ཁྲི་ཐོག་བར་བརྒལ་བཀའ་འཁྲོལ་གནས་ཏེ་མཐའ་མའི་ཟུར་བཀོལ་རྩིས་ཁོངས་ཡང་སྙིང་བྱུང་འཆར་སྒོར་ས་ཡ་2405་དང་བརྒྱད་འབུམ་དང་སྔོན་རྩིས་མ་དངུལ་གྱི་ཡོང་དམིགས་སྒོར་ས་ཡ་1057་དང་བདུན་འབུམ་བརྒྱད་ཁྲི་བྱས་པ་ཕྱོགས་བསྡོམས་ཁ་ཤོག་ནང་གསལ་ལྟར་ཡིན། ཕྱོགས་བསྡོམས་ཁ་ཤོག་ལ་གཟིགས་རོགས་གནང་། བཞི་ཚེག་ཀླད་ཀོར། རྩིས་ལོ་2021་ལོའི་31 32་ལོའི་སྔོན་རྩིས་འཆར་འབུལ། བཞི་ཚེག་གཅིག་ཡོངས་འཆར། ཀ་རྩིས་ལོ་2021 32་ལོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་བསྡོམས་མ་དངུལ་ལ་ཕན་པའི་ཡོངས་འཆར་ཁྱོན་བསྡོམས་སྒོར་ས་ཡ་2948་དང་དྲུག་འབུམ་བཞི་ཁྲི་ཚོད་དཔག་ཞུས་ཡོད་པ་ནས་སྔོན་རྩིས་མ་དངུལ་གྱི་ཡོངས་འཆར་སྒོར་ས་ཡ་823་དང་སུམ་འབུམ་བརྒྱད་ཁྲི་དང་ལས་ཁུངས་སོ་སོའི་ཟུར་བཀོལ་གྱི་ཡོངས་འཆར་སྒོར་ས་ཡ་2125་དང་ཉིས་འབུམ་དྲུག་ཁྲི་ཞུས་ཡོད་པ་ཞིབ་གནས་སྔོན་རྩིས་བྱུང་སོང་རྩིས་ཤོག་ལྟར་ཡིན། ཁ། རྩིས་ལོ་2021 32་ལོའི་ཚོད་དཔག་ཡོངས་འཆར་ཁོངས་ནས་བཀའ་ཤག་གིས་ཐབས་ཤེས་གནང་དགོས་སྒོར་ས་ཡ་ བྱེད་ཀྱི་ཡོད་པ་འཐབ་རྩོད་ཐུབ་པའི་གནས་བབ་ཡོད། ག་སྔོན་རྩིས་མ་དངུལ་གྱི་ཡོང་དམིགས་གལ་འགངས་ཆེ་བ་ཞིག་ནི་དང་བླངས་དཔྱ་དངུལ་འབུལ་འབབ་འདི་ཡིན་པས། དང་བླངས་དཔྱ་དངུལ་དང་ངེས་ཅན་བསྡུ་དངུལ། ཉེན་མེད་ཞལ་འདེབས་བཅས་རྩིས་ལོའི་ནང་ཡོང་འཆར་སྒོར་ས་ཡ་192དང་འབུམ་མེད་དྲུག་ཁྲི་བྱས་པ། སྔ་ལོའི་ཐོག་མའི་སྔོན་རྩིས་ལས་སྒོར་ས་ཡ་11དང་བཞི་འབུམ་ཉིས་ཁྲི་མང་བ་བྱེད་ཀྱི་ཡོད་པ། དེ་ནི་ས་གནས་འགོ་འཛིན་ལས་ཁུངས་དང་རང་བདེན་ཚོགས་ཆུང་ཁག་ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་ཚོགས་པ་བཅས་འབྲེལ་ཡོད་ཚང་མས་མཉམ་རུབ་འགན་འཁུར་གནང་མུས་ལྟར། འབུལ་བ་ལོ་རེ་བཞིན་མང་དུ་འགྲོ་བཞིན་ཡོད། བཞི་ཚེག་གཉིས། དགོས་དངུལ་འགྲོ་འཆར། ཀ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2699དང་འབུམ་མེད་གཅིག་ཁྲི་བྱས་པ་ནས། ཕོགས་གྲོན་སྒོར་ས་ཡ་462དང་དགུ་འབུམ་དགུ་ཁྲི་དང་། གཞན་རྒྱུན་གྲོན་སྒོར་ས་ཡ་390དང་ཉིས་འབུམ་ཉིས་ཁྲི་བཅས། བསྡོམས་རྒྱུན་གྲོན་སྒོར་ས་ཡ་853དང་ཉིས་འབུམ་གཅིག་ཁྲི་དང་། དམིགས་བསལ་ལས་དོན་ཆེད་སྒོར་ས་ཡ་351དང་བརྒྱད་འབུམ་དགུ་ཁྲི། དམིགས་བཀར་ལས་འཆར་ལ་སྒོར་ས་ཡ་1493དང་དགུ་འབུམ་གཅིག་ཁྲི་བྱས་པའི་ཞིབ་ཕྲ་ཡིག་ཆ་ཨང་8པ་ལྟར་ཡིན། གོང་གསལ་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྔོན་རྩིས་མ་དངུལ་ནས་སྒོར་ས་ཡ་773དང་སུམ་འབུམ་བརྒྱད་ཁྲི་དང་། ཟུར་བཀོལ་རྩིས་ཁོངས་ནས་སྒོར་ས་ཡ་1925དང་དྲུག་འབུམ་སུམ་ཁྲི་འགྲོ་འཆར་རྒྱབ་གཉེར་ཞུས་ཡོད་པ་ཞིབ་ཕྲ་ཡིག་ཆ་ཨང་2པ་ནང་གསལ་ལྟར་ཡིན། ཁ། གོང་གསལ་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྩིས་ལོ་2020-21ལོའི་ཐོག་མའི་སྔོན་རྩིས་གཏན་འབེབས་ལས་སྒོར་ས་ཡ་15དང་བདུན་འབུམ་བརྒྱད་ཁྲི་དང་བརྒྱ་ཆ་ཀླད་ཀོར་ཚེག་58ཉུང་བ་བྱེད་ཀྱི་ཡོད། རྒྱུན་གྲོན་ལ་སྒོར་ས་ཡ་105དང་གཅིག་འབུམ་དགུ་ཁྲི་མང་བ་དང་། དམིགས་བསལ་ལས་དོན་ལ་སྒོར་ས་ཡ་69དང་བདུན་འབུམ་བདུན་ཁྲི་ཉུང་བ། དམིགས་བཀར་ལས་འཆར་ལ་སྒོར་ས་ཡ་51དང་ཉིས་འབུམ་ཉུང་བ་བྱེད་ཀྱི་ཡོད། ག་དམིགས་བསལ་ལས་དོན་དང་དམིགས་བཀར་ལས་འཆར་དགོས་ངེས་ཅན་དང་རྩིས་ལོའི་ནང་ལག་བསྟར་ཐུབ་ཐབས་ཡོད་རིགས་ཁག་ལ་རྒྱབ་གཉེར་ཞུས་ཡོད། ང་། སྔོན་རྩིས་མ་དངུལ་ནས་འགྲོ་གྲོན་ཚོད་དཔག་གཏོང་སྒོ་སྒོར་ས་ཡ་773དང་སུམ་འབུམ་བརྒྱད་ཁྲི་བྱས་ཏེ། སྔ་ལོའི་ཐོག་མའི་སྔོན་རྩིས་གཏན་འབེབས་ལས་སྒོར་ས་ཡ་55དང་བརྒྱད་འབུམ་དྲུག་ཁྲི་ཉུང་བ་བརྒྱ་ཆ་6.71བྱེད་ཀྱི་ཡོད། ཅ། ད་རེས་ཀྱི་སྔོན་རྩིས་འདི་བཞིན་བཀའ་ཤག་འདིའི་སྔོན་རྩིས་འབུལ་ཐེངས་མཐའ་མ་དེ་ཡིན་པར་སོང་། མ་འོངས་པར་སྐབས་16པའི་བཀའ་ཤག་གིས་ལས་གཞིའི་ཆེད་ཧིན་སྒོར་ས་ཡ་50ཐམ་པ་ཟུར་བཅད་བཞག་ཡོད་ཞུ་རྒྱུ་ཡིན། བཞི་ཚེག་གསུམ། རྩིས་ལོ་2021-22ལོའི་སྔོན་རྩིས་འཆར་འབུལ་རྒྱབ་གཉེར་ཞུ་ཕྱོགས། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2699དང་འབུམ་མེད་ཆིག་ཁྲི་བྱས་པ་ནས། ཁྲིམས་བཟོ་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་62དང་ཉིས་འབུམ་གཅིག་ཁྲི་དང་། ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་637དང་བདུན་འབུམ་བརྒྱད་ཁྲི། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་591དང་འབུམ་མེད་ཉིས་ཁྲི། ཤེས་ཡོན་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་602དང་སུམ་འབུམ་སུམ་ཁྲི། འཕྲོད་བསྟེན་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་235དང་བཞི་འབུམ་གཅིག་ཁྲི། ཆོས་རིག་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་60དང་ལྔ་འབུམ་བདུན་ཁྲི། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་506དང་དགུ་འབུམ་དགུ་ཁྲི་བཅས་རྒྱབ་གཉེར་ཞུས་ཡོད་པའི་ཁོངས་ནས་གལ་ཆེའི་ལས་གཞི་ཁག་ཅིག་གི་ཞིབ་ཕྲ་གཤམ་གསལ། ཀ། ཆོས་དང་རིག་གཞུང་། གཅིག། རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཞབས་རིམ་ལ་སྒོར་ས་ཡ་8དང་། གྲྭ་བཙུན་སློབ་ཡོན་དང་འཚོ་སྣོན། ཆོས་རྒྱགས། དེ་བཞིན་བཙན་བྱོལ་དུ་སྐྱེས་པའི་བོད་མི་གཞོན་སྐྱེས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན་བཅས་ལ་བསྡོམས་སྒོར་ས་ཡ་18དང་དགུ་འབུམ་གཅིག་ཁྲི་རྒྱབ་གཉེར་ཞུས་ཡོད། གཉིས། དབུ་ཁྲིད་བླ་ཆེན་དང་མཁན་ལས་ཟུར་ལ་མཚན་བསྟོད་སྒོར་ས་ཡ་2དང་འབུམ་མེད་དྲུག་ཁྲི་གསར་དུ་རྒྱབ་གཉེར་ཞུས་ཡོད། གསུམ། རིས་མེད་བགྲོ་གླེང་ཆེད་སྒོར་ས་ཡ་1དང་ཉིས་འབུམ་ཉིས་ཁྲི་དང་། ལྟ་གྲུབ་ངོ་སྤྲོད་ཆེད་སྒོར་ས་ཡ་1དང་བདུན་འབུམ་བདུན་ཁྲི། གོང་ས་མཆོག་གི་དགོངས་གཞི་དང་ཆོས་ལུགས་ལ་མ་བརྟེན་པའི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་རྒྱུའི་ཆེད་སྒོར་ས་ཡ་1དང་དགུ་འབུམ་གཅིག་ཁྲི་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། ཁ། འཕྲོད་བསྟེན་ལྟ་སྐྱོང་། གཅིག། མང་ཚོགས་ཀྱི་ལུས་ཁམས་བདེ་ཐང་དང་ནད་རིགས་སྔོན་འགོག། སྨྱོ་རྫས་ངན་གོམས་བཅས་སུ་མི་འགྲོ་བའི་ཆེད་ལུས་རྩལ་ཡོ་བྱད་གསར་འཛུགས་ལས་གཞིའི་ཆེད་སྒོར་ས་ཡ་1དང་སུམ་འབུམ་བརྒྱད་ཁྲི་དང་། རྩེད་ཐང་ཆེད་སྒོར་ས་ཡ་1དང་ཆིག་འབུམ། རྒྱལ་ཡོངས་ཕོ་མོ་གཉིས་ཀྱི་ལུས་སྲིན་པོ་འགྲན་བསྡུར་ཆེད་སྒོར་ས་ཡ་2། བོད་རིགས་རྩེད་འགྲན་ཚོགས་པའི་ཆེད་སྒོར་འབུམ་དྲུག་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གཉིས། མང་ཚོགས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་ཆེད་སྒོར་ས་ཡ་29དང་བརྒྱད་འབུམ་སུམ་ཁྲི་དང་། ཉམ་ཐག་ལ་སྨན་བཅོས་མཐུན་འགྱུར་ཆེད་སྒོར་ས་ཡ་29དང་གཅིག་འབུམ་བརྒྱད་ཁྲི། མི་མང་ལ་སློབ་གསོ་དང་སྦྱོང་བརྡར་ཆེད་སྒོར་ས་ཡ་12དང་ཉིས་འབུམ་དགུ་ཁྲི་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གསུམ། ནད་གཞི་བཅོས་ཐབས་ལས་སྔོན་འགོག་གལ་འགངས་ཆེ་བས། སྤྱི་ཚོགས་ཁྲོད་ནད་ཚབས་ཆེ་བའི་ནད་གཞི་གཉན་ནད་རེག་དུག་དང་། སྨྱོ་རྫས་ངན་གོམས། ཀྲི་བི་ནད་གཞི། མཆིན་ནད་དུག་ཐབས། ཚ་བ་འདར་ཚད་བཅས་ཀྱི་སྔོན་འགོག་དང་བཅོས་ཐབས་བཅས་ལ་སྒོར་ས་ཡ་28དང་དྲུག་འབུམ་བརྒྱད་ཁྲི་རྒྱབ་གཉེར་ཞུས་ཡོད། བཞི། དམིགས་བསལ་དགོས་མཁོ་ཅན་གྱི་བོད་མི་རྣམས་ལ་ལྟ་སྐྱོང་ཆེད་སྒོར་ས་ཡ་21དང་སུམ་འབུམ་བརྒྱད་ཁྲི་རྒྱབ་གཉེར་ཞུས་ཡོད། ག། ཤེས་ཡོན་དང་འབྲེལ་བའི་ལས་གཞི། རྒྱལ་ཁབ་ཀྱི་འཛུགས་སྐྲུན། མི་རིགས་གསོ་སྐྱོང་དང་དེའི་ངོ་བོ་མ་བརླག་པར་རྒྱུན་གནས་ཡོང་རྒྱུ་ཤེས་ཡོན་ལ་རག་ལས་པས། བོད་ཕྲུག་ཚོའི་ཤེས་ཡོན་སྤུས་ཚད་གོང་མཐོར་གཏོང་རྒྱུ་ གལ་གནད་ཆེ་ཤོས་སུ་ངོས་འཛིན་ཞུ་བཞིན་ཡོད་པས། འདི་ལོའི་སྔོན་རྩིས་འཆར་འབུལ་དུ་ཤེས་ཡོན་དང་འབྲེལ་བའི་ལས་གཞིའི་ཆེད་སྒོར་ས་ཡ་631་3་འབུམ་2་ཁྲི་རྒྱབ་གཉེར་ཞུས་ཡོད། གཅིག། བོད་ཕྲུག་ཤེས་ལྡན་རྣམས་གནའ་དེང་གི་ཚད་མཐོའི་ཤེས་ཡོན་སློབ་སྟོན་ཡོང་ཐབས་སུ་སློབ་ཡོན་མཐུན་འགྱུར་ཆེད་སྒོར་ས་ཡ་64་འབུམ་4་ཁྲི་རྒྱབ་གཉེར་ཞུས་ཡོད། གཉིས། ཤེས་ཡོན་གྱི་སྤུས་ཚད་ལེགས་པོ་ཡོང་བར་གཞི་རིམ་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་ལ་རག་ལས་ཡོད་པས། གཞི་རིམ་ཤེས་ཡོན་སློབ་ཁྲིད་དང་དེ་འབྲེལ་མཐུན་རྐྱེན་བསྐྲུན་ཆེད་སྒོར་ས་ཡ་68་6་འབུམ་4་ཁྲི་རྒྱབ་གཉེར་ཞུ་ཁོངས་ནས། དེང་དུས་དང་མཐུན་པའི་འཕྲུལ་ཆས་བརྒྱུད་སློབ་ཁྲིད་ཞུ་རྒྱུའི་ལས་གཞིའི་ཆེད་སྒོར་ས་ཡ་17་6་འབུམ་9་ཁྲི་རྒྱབ་གཉེར་ཞུས་ཡོད། གསུམ། དུས་ཀྱི་འགྱུར་འགྲོས་དང་འཚམ་པའི་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་དང་། འགོ་ཁྲིད་སྐྱེད་སྲིང་། འཕྲུལ་ཆས་ཀྱི་ལམ་ནས་ཤེས་ཡོན་སློབ་ཁྲིད་བྱེད་ཕྱོགས་སོགས་ཀྱི་ཆེད་དགེ་རྒན་དང་ཕ་མ། དེ་བཞིན་ཕྲུ་གུ་ལ་ཡང་ཟབ་སྦྱོང་དང་འོས་སྦྱོང་ཐོབ་རྒྱུ་གལ་འགངས་གལ་ཆེ་ཡིན་པར་སོང་། དེའི་ཆེད་སྒོར་ས་ཡ་113་1་འབུམ་8་ཁྲི་རྒྱབ་གཉེར་ཞུས་ཡོད། བཞི། ཕྲུ་གུའི་བོད་ཡིག་ཀློག་རྩལ་དང་གོ་རྟོགས་ནུས་པ་གོང་མཐོར་གཏོང་ཐབས་སུ་བྱིས་པའི་དཔེ་ཚོགས་རྩོམ་སྒྲིག་པར་སྐྲུན་དང་། བོད་ཀྱི་སྐད་གཉིས་ལ་ངེས་པར་མཁོ་བའི་ཐ་སྙད་གསར་བཟོ་དང་བརྡ་ཆད་གཏན་འབེབས། གཞི་རིམ་སློབ་གྲྭའི་ཀློག་དེབ་བསྐྱར་ཞིབ་པར་སྐྲུན་སོགས་ཀྱི་ཆེད་སྒོར་ས་ཡ་5་རྒྱབ་གཉེར་ཞུས་ཡོད། མ་སུ་རི་བོད་ཁྱིམ་དང་སུ་ཇཱ་བོད་ཁྱིམ་གཉིས་ལ་སྒོར་ས་ཡ་29་རྒྱབ་གཉེར་ཞུས་ཡོད། ལྔ། སྤྱི་ཚོགས་བདེ་དོན་ལས་གཞི། གཅིག། ཉམ་ཐག་ལྟ་སྐྱོང་ལས་གཞིའི་ཆེད། ལས་གཞིའི་འོག་རྒས་གཅོང་ཉམ་ཐག་རྣམས་ལ་འཚོ་བའི་དཀའ་སེལ་འཚོ་སྣོན་སྒོར་ས་ཡ་78་རྒྱབ་གཉེར་ཞུས་ཡོད། གཉིས། སོ་ནམ་ཉམས་ཞིབ་དང་སྦྱོང་བརྡར་ཁང་ཡར་རྒྱས། དཔེ་སྟོན་སོ་ནམ་འདེབས་ལས། སྐྱེ་ལྡན་སོ་ནམ་དང་ཞིང་ལས་ཡར་རྒྱས་འཛུགས་སྐྲུན་སོགས་སོ་ནམ་དང་མཉམ་འབྲེལ་ཡར་རྒྱས་དང་འབྲེལ་བའི་ལས་གཞིའི་ཆེད་སྒོར་ས་ཡ་135་7་འབུམ་6་ཁྲི་རྒྱབ་གཉེར་ཞུས་ཡོད། གསུམ། གཞིས་ཆགས་ཁག་ནང་སྤྱི་ཁང་དང་མགྲོན་ཁང་ཁང་པ་གསར་རྒྱག་ཆེད་སྒོར་ས་ཡ་5་9་འབུམ་4་ཁྲི་རྒྱབ་གཉེར་ཞུས་ཡོད། བཞི། བོད་པའི་བུད་མེད་རྣམས་སྤྱི་ཚོགས་ནང་འགན་འཁུར་སྔར་ལྷག་ཡོང་ཐབས་སུ་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས་གཏན་འབེབས་ཡོད་མུས་མུ་མཐུད་ལག་བསྟར་ཞུ་རྒྱུའི་ཆེད་སྒོར་ས་ཡ་4་6་འབུམ་9་ཁྲི་རྒྱབ་གཉེར་ཞུས་ཡོད། ཅ། རོགས་དངུལ་འདུ་འགོད་དང་འབྲེལ་བའི་ལས་གཞི། གཅིག། བཙན་བྱོལ་བོད་མིའི་དཔལ་འབྱོར་གནས་བབ་དེ་བཞིན་གཞན་བརྟེན་གྱི་བསམ་བློ་དོར་ནས་རང་ཁ་རང་གསོའི་ཕྱོགས་ལ་བསྐྱོད་ཐབས་ཡོང་བ་ཞུ་རྒྱུ། བཀའ་ཤག་གི་སྲིད་བྱུས་ལྟར། འདི་ལོ་ས་གནས་འགོ་འཛིན་ལས་ཁུངས་ཁག་རང་ཁ་རང་གསོ་དང་འབྲེལ་བའི་ལས་གཞིའི་ཆེད་སྒོར་ས་ཡ་11་4་འབུམ་9་ཁྲི། ན་གཞོན་རྣམས་ལ་ལས་རིགས་སྦྱོང་བརྡར་དང་མདུན་ལམ་སློབ་སྟོན་སོགས་ཀྱི་ཆེད་སྒོར་ས་ཡ་8་3་འབུམ་3་ཁྲི། ཚོང་པ་སྐྱེད་སྲིང་དང་ཚོང་ལས་དོན་གཉེར་ཅན་རྣམས་ལ་མཐུན་འགྱུར་རམ་འདེགས་ཆེད་སྒོར་ས་ཡ་3་འབུམ་མེད་6་ཁྲི་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། གཉིས། རང་ཁ་རང་གསོའི་ཕྱོགས་སུ་བསྐྱོད་པར་ཐོག་མར་དཔལ་འབྱོར་གྱི་མཐུན་རྐྱེན་དགོས་གལ་ལ་བརྟེན། བོད་མིའི་ཚོང་ལས་འགོ་འཛུགས་སམ་རྒྱ་སྐྱེད་ཆེད་འཚོ་རྟེན་རོགས་སྐྱོར་དང་བུན་གཡར་ལ་སྒོར་ས་ཡ་300་དང་། ན་གཞོན་རྣམས་ལ་ལས་རིགས་འདྲ་མིན་འགོ་འཛུགས་ཡོང་སླད་སྐྱེད་ཆུང་བུན་གཏོང་སྒོར་ས་ཡ་4་5་འབུམ། བོད་རིགས་ཞིང་པ་རྣམས་ལ་སོ་ནམ་འདེབས་ལས་ཆེད་བུན་གཏོང་སྒོར་ས་ཡ་19་བཅས་སོ་སོར་རྒྱབ་གཉེར་ཞུས་ཡོད། ཆ། ཆབ་སྲིད་དང་འབྲེལ་བའི་ལས་དོན། གཅིག། རྒྱ་རིགས་གྲོས་མཐུན་ཐོག་དོན་གཉེར་ཅན་ལ་འབྲེལ་ལམ་དང་གདན་ཞུ། རྒྱ་རིགས་ལས་དོན་གྱི་ལོ་འཁོར་ཚོགས་འདུ་བཅས་ལ་སྒོར་ས་ཡ་6་3་འབུམ་5་ཁྲི་རྒྱབ་གཉེར་ཞུས་ཡོད། གཉིས། བོད་དོན་བདེན་མཐའ་གསལ་ཐབས་སུ་བོད་དོན་དྲིལ་བསྒྲགས་དང་དབུ་མའི་ལམ་གྱི་སྲིད་བྱུས་ངོ་སྤྲོད། རྒྱལ་སྤྱིའི་ནང་བོད་དོན་དྲིལ་བསྒྲགས་སྔར་ལྷག་གོང་མཐོར་གཏོང་རྒྱུའི་ལས་དོན་མུ་མཐུད་སྤེལ་རྒྱུའི་ཆེད་སྒོར་ས་ཡ་10་8་འབུམ་9་ཁྲི་རྒྱབ་གཉེར་ཞུས་ཡོད། གསུམ། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལས་འགུལ་ཆེད་སྒོར་ས་ཡ་16་འབུམ་མེད་5་ཁྲི་རྒྱབ་གཉེར་ཞུས་ཡོད། བཞི། བོད་རིགས་ཉམས་ཞིབ་པ་གསོ་སྐྱོང་དང་སྦྱོང་བརྡར། ཉམས་ཞིབ་ལྟེ་གནས་ཁང་གཞན་དང་འབྲེལ་ལམ་ཉམས་གསོ། ཚོགས་འདུ། བགྲོ་གླེང་། གཏམ་བཤད་སོགས་ཀྱི་ཆེད་སྒོར་ས་ཡ་15་4་འབུམ་9་ཁྲི་རྒྱབ་གཉེར་ཞུས་ཡོད། ལྔ་ཚ་ཀླད་ཀོར་མཐའ་སྡོམ། ལྔ་ཚ་1། དཔལ་ལྡན་ཚོགས་གཙོ་མཆོག། བཀའ་ཤག་སྐབས་14་པ་དང་སྐབས་15་པའི་ཐོག་མར་རྩིས་བཞེས་སྐབས་དང་ད་ལྟ་འགྲོ་བཞིན་པའི་རྩིས་ལོའི་ཕྱི་ལོ་2020་ཟླ་བ་12་ཚེས་31་བར་གྱི་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ། ཟུར་བཀོལ་བཅས་ཀྱི་འཕར་འབབ་གནས་སྟངས་ཇི་བྱུང་གཤམ་གསལ་ལྟར་ཡིན། ལོ་དུས་2011-12། སྔོན་རྩིས་མ་དངུལ་ས་ཡ་320་1་འབུམ་4་ཁྲི། 2016-17། ས་ཡ་835་9་འབུམ་1་ཁྲི། འཕར་འབབ་དེ་ད་བསྡོམས་ཀྱི་འཕར་འབབ་སླེབས་འདུག་ར། 2020་ཕྱི་ཟླ་12་ཚེས་31། འདི་ས་ཡ་1832་2་འབུམ་4་ཁྲི། འདི་ཚོད་དཔག་ལྷག་ཆ་འདི་ཡིན། འདི་རྩིས་ཞིབ་ཟིན་རྒྱུ་ར། གཏན་འཇགས་མ་དངུལ་2011-12་ལ་ས་ཡ་187་འབུམ་མེད་7་ཁྲི། 2016-17་ལ་ས་ཡ་269་1་འབུམ་9་ཁྲི། 2020་ཕྱི་ཟླ་12་ཚེས་31་ལ་ས་ཡ་299་6་འབུམ་7་ཁྲི། ཟུར་བཀོལ་མ་དངུལ་ཁྱོན་བསྡོམས་འདི། ལས་འཆར་དང་ཟུར་བཀོལ་སྤྱི་བཏང་མ་དངུལ་མཉམ་དུ་བསྡོམས་པས་2011-12་ལ་ས་ཡ་1566་2་འབུམ་8་ཁྲི། 16-17་ལ་ས་ཡ་1894་5་འབུམ་9་ཁྲི། 2020་ཕྱི་ཟླ་12་ཚེས་31་ཉིན་མོ་འདི་ས་ཡ་1947་8་འབུམ་1་ཁྲི། ཁྱོན་བསྡོམས་ནས་སྔོན་རྩིས་མ་དངུལ། གཏན་འཇགས་མ་དངུལ། ཟུར་བཀོལ་མ་དངུལ་གསུམ་བསྡོམས་ནས་11-12་ལ་ས་ཡ་2173་4་འབུམ་9་ཁྲི། 16-17་ལ་ས་ ས་ཡ་2999་དང་600་9་ཁྲི་འཕར་འབབ་འདི་ས་ཡ་926་དང་20000་འཕར་ཡོད། 2020་ཕྱི་ཟླ་12་ཚེས་31་ལ་ཁྱོན་བསྡོམས་འདི་ས་ཡ་4179་དང་72000་ཁྲི། འཕར་འབབ་འདི་ས་ཡ་1180་དང་30000་འཕར་ཡོད་པ་འདི་ཚོད་དཔག་ལྷག་ཆ་རང་ཡིན། རྩིས་ཞིབ། བོད་མིའི་སྒྲིག་འཛུགས་ཀྱི་ཁེ་ཡོད་ཚོགས་པ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་བུན་གཏོང་ལས་གཞིའི་ཆེད་ཕྱི་ལོ་2020་ཟླ་བ་12་ཀྱི་ཚེས་31་བར་སྒོར་ས་ཡ་30044000་ཡོད་པ་གོང་གསལ་ནང་ཚུད་མེད། འོག་འདི་ཁེ་ཡོད་ཀྱི་ཚོགས་པ་རེད། སྒང་འདི་ཁེ་མེད་ཀྱི་ཚོགས་པ་ཡིན་ཙང་དབྱེ་བ་ཕྱེ་ནས་བྲིས་པ་ཡིན། 5.2། བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་གྲོན་ལ་ཕན་པའི་དགོས་དངུལ་ཡོང་ཁུངས་གཙོ་བོ་མང་ཚོགས་ཀྱི་དང་བླངས་དཔྱ་དངུལ་འབུལ་འབབ་དང་འབུལ་འབབ་གཞན། ལས་ཁུངས་སོ་སོའི་མ་དངུལ་དང་དེའི་སྐྱེད་འབབ་ལས་གཞན་ཡོང་མིན་ཕུགས་གཏན་འཁེལ་བ་མེད་པས་རང་རེ་བཙན་བྱོལ་བའི་གནས་བབ་དང་མཚུངས་པའི་འགྲོ་གྲོན་བསྲི་ཚགས་བྱ་རྒྱུའང་འཕྲལ་ཕུགས་གཉིས་ཕྱོགས་ནས་གལ་གནད་ཆེན་པོ་ཆགས་ཡོད་པས་དེ་དོན་ཚང་མས་འགྲོ་གྲོན་གཏོང་ཕྱོགས་ཐད་དགོངས་བཞེས་ཡོང་བའི་ཞབས་སྐུལ་ནན་པོ་ཞུ་རྒྱུ་ཡིན། 5.3། རྒྱ་གར་གཞུང་མང་གིས་གཙོས་རྒྱལ་སྤྱིའི་ཁྱོན་གྱི་སྒྲིག་འཛུགས་དང་ཚོགས་པ་མི་སྒེར་བཅས་ནས་བཙན་བྱོལ་བོད་མི་ཚོར་ད་བར་རོགས་སྐྱོར་མུ་མཐུད་གནང་དང་གནང་བཞིན་པ་ད་རེས་གོ་སྐབས་འདི་བརྒྱུད་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། རང་རེའི་བཙན་བྱོལ་བའི་གནས་བབ་དེ་སྔ་ལས་བཟང་དུ་ཕྱིན་ཡོད་པར་སོང་། ཚང་མས་གཞན་བརྟེན་གྱི་བསམ་བློ་དོར་ཏེ་བཀའ་ཤག་གི་དགོངས་པ་གཞིར་བཟུང་རང་ཁ་རང་གསོ་ཐུབ་རྒྱུར་སྤྱི་ཚོགས་ཁྱོན་ཡོངས་ནས་འབད་བརྩོན་སྔར་ལྷག་ཡོང་བའི་གནང་དགོས་པའི་འབོད་སྐུལ་ཞུ་འདོད་བྱུང་། 5.4། མཐའ་དོན་བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། བོད་ནང་དུ་བཙན་གནོན་དང་ཛ་དྲག་གི་གནས་སྟངས་ཞི་སྟེ་བོད་དོན་ཞི་འགྲིག་མྱུར་དུ་ཡོང་བའི་སྨོན་འདུན་དང་བཅས། རྩིས་ལོ་2021-22་ལོའི་སྔོན་རྩིས་གཏམ་བཤད་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་རྒྱལ་ལོ་2148། ཕྱི་ལོ་2021་ཟླ་བ་3་པའི་ཚེས་15་ལ་དཔལ་ལྡན་ཚོགས་གཙོས་ཐུགས་རྗེ་གནང་། དེ་རིང་གི་ལས་རིམ་བརྒྱད་པ། རྩིས་ལོ་2021-22་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡིན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་21་པ། རྩིས་ལོ་2021-22་ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ། གཅིག་ཚོགས་ཆུང་གི་ཚོགས་མི་བསྐོ་གཞག་སྐོར། ཕྱི་ལོ་2021་ཟླ་བ་དང་པོའི་ཚེས་19་འཁོད། དཔལ་ལྡན་ཚོགས་གཙོ་སྦྲེལ་པོའི་བཀོད་ཁྱབ་ནང་རྩིས་ལོ་2021-22་ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་ཚོད་དཔག་འཆར་རྩིས་ཚོགས་ཆུང་གི་མི་འགྲོར། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་དང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། སྤྱི་འཐུས་གཙང་གནས་མཚོ་དོན་གྲུབ་བཀྲ་ཤིས་བཅས་ལ་དམིགས་འཛུགས་བསྐོ་གཞག་གནང་བ་དང་། དེ་རྗེས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལས་དོན་གལ་ཆེ་ཞིག་ལ་བརྟེན་ནས་དགོངས་པ་ཞུས་ཚབ་ཏུ། ཚོགས་གཙོ་སྦྲེལ་པོས་ཕྱི་ལོ་2021་ཟླ་བ་2་པའི་ཚེས་5་ཉིན་སྤྱི་འཐུས་གེ་བ་ཚང་ངག་དབང་ཐར་པ་བསྐོ་གཞག་གནང་དོན་ལྟར། བཀོད་ཁྱབ་དགོངས་དོན་ཕྱི་ལོ་2021་ཟླ་བ་2་པའི་ཚེས་15་ནས་ལས་དོན་འགོ་འཛུགས་ཀྱིས། 2021་ཟླ་བ་3་པའི་ཚེས་8་ཉིན་ཚོགས་ཆུང་གི་སྙན་ཐོ་རྒྱབ་གཉེར་དུ་བཅས་པ་ཚོགས་དྲུང་ལས་ཁུངས་སུ་ཕུལ་ཡོད། གཉིས། ཚོགས་ཆུང་གི་ལས་དོན་ཇི་བྱས་སྐོར། དང་པོ། ཚོགས་གཙོ་སྦྲེལ་པོའི་བཀོད་ཁྱབ་དགོངས་དོན་ལྟར་ཕྱི་ལོ་2021་ཟླ་བ་2་པའི་ཚེས་15་སྔ་དྲོ་ཆུ་ཚོད་10་དང་ཕྱེད་ཀའི་ཐོག་ཚོགས་དྲུང་མཆོག་གི་མདུན་ནས་དཔལ་འབྱོར་ལས་ཁུངས་ཀྱིས་ཕུལ་བའི་སྔོན་རྩིས་ཡིག་སྣོད་ཆ་ཚང་རྩིས་ལེན་དང་། དེ་རྗེས་ཚོགས་མི་ལྷན་འཛོམས་ཀྱིས་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་དང་། ཚོགས་དྲུང་དུ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་སོ་སོར་སྤྱི་མོས་བྱུང་རྗེས། དཔལ་ལྡན་ཚོགས་གཙོ་སྦྲེལ་པོར་ལམ་སྟོན་ཁག་ཞུས་པ་དང་། དཔལ་འབྱོར་ལས་ཁུངས་ནས་ཕུལ་བའི་སྔོན་རྩིས་ཁ་ཤོག་གནང་སོན་བྱུང་། གཉིས་པ། ཕྱི་ཟླ་2་པའི་ཚེས་15་ནས་བཟུང་ཕྱི་ཟླ་3་པའི་ཚེས་8་བར་ལས་ཉིན་13་ཙམ་གྱི་རིང་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་ཏུ་བཅས་པའི་རྩིས་ལོ་2021-22་ལོའི་སྔོན་རྩིས་འཆར་འབུལ་དང་འབྲེལ་བའི་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་རྒྱབ་གཉེར་ཁ་ཤོག་དང་རྒྱུན་གྲོན་དམིགས་བསལ་ཟུར་བཀོལ་གསུམ་སོ་སོའི་སྔོན་རྩིས་ཁ་ཤོག་རྒྱབ་ལྗོངས་ཡིག་ཆ་བཅས་ཀྱི་ཡིག་སྣོད་གྲངས་28་དང་། དེ་བཞིན་ས་གནས་འཐུས་མི་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་ལྔ་དང་སྦེང་ལོར་ལྷོ་སྤྱི་ལས་ཁུངས། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་བཅས་ཀྱི་སྔོན་རྩིས་འབྲེལ་ཡོད་དབུས་ལས་ཁུངས་ནས་འཆར་འབུལ་ལ་བཀའ་ཤག་གིས་རྒྱབ་གཉེར་ཞུས་པའི་ཡིག་སྣོད་གྲངས་གསུམ་བཅས་ཁྱོན་ཡིག་སྣོད་གྲངས་31་དང་། རྩིས་ལོ་2021་ལོའི་སྔོན་རྩིས་ཆ་ཚང་དང་བར་བརྒལ་ཁ་སྒྱུར་གྱི་ཡིག་ཆ་ཁག་བཅས་རེ་རེ་བཞིན་བརྟག་ཞིབ་ནན་འདྲོངས་ཞུས། གསུམ་པ། ཚོད་དཔག་འཆར་རྩིས་ཚོགས་ཆུང་གིས་ལས་དོན་ཞུས་པའི་བརྒྱུད་རིམ་ཁྲོད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་དྲུང་འཕར་བསྟན་འཛིན་ལེགས་གྲུབ་ལགས་དང་ལས་རོགས་དྲུང་ལས་སྤེན་པ་ལགས། ལས་ཁུངས་ཁག་གི་དྲུང་ཆེ་བཞི་དང་དྲུང་འཕར་གཅིག་ཟུང་དྲུང་དྲུག་ དབུས་སྣེ་ལེན་ཁང་གི་འགན་འཛིན། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན། གཞན་ཡང་ལས་ཁུངས་སོ་སོའི་སྡེ་ཚན་ཁག་གི་འགན་འཛིན་དང་ལས་འཆར་འགན་འཛིན། འབྲེལ་ཡོད་ལས་བྱེད་བཅས་གྲངས་11། རྩིས་དཔོན་བཞི་དང་རྩིས་པ་གྲངས་19་བཅས་ཚོགས་ཆུང་དུ་ཆེད་འབོད་ཀྱིས་དོགས་འདྲི་དང་གསལ་བཤད་དགོས་རིགས་བྱས་པ་མ་ཟད། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་མཆོག་དང་ལས་རོགས་རྣམ་གཉིས་ཐེངས་ཁ་ཤས་ཆེད་འབོད་ཀྱིས་དོགས་འདྲི་དང་འབྲེལ་ཡོད་ཡིག་ཆ་ཁག་མཐུན་འགྱུར་ཞུ་བཅུག་སྟེ། ཚོགས་གཙོ་སྦྲེལ་པོའི་ལམ་སྟོན་དང་ཁྲིམས་སྒྲིག་ཁག་ནང་གསལ་བའི་སྔོན་རྩིས་འགྲོ་སོང་མཐུན་མིན་སོགས་ལ་ཞིབ་འཇུག་ནན་དྲང་ཞུས་ཡོད། གསུམ་པ། ཚོགས་གཙོ་སྦྲེལ་པོའི་ལམ་སྟོན་སྐོར། ཚོགས་གཙོ་སྦྲེལ་པོའི་ལམ་སྟོན་དང་འབྲེལ་བའི་ཐོག་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དང་དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་རྣམ་གཉིས་ལ་དྲི་བ་ཞུས་ཏེ་ལན་འདེབས་འབྱོར་བ་ལྟར་དང་། གཞན་ཚོད་དཔག་ཚོགས་ཆུང་སྔོན་མའི་སྙན་ཐོ་སོགས་ལ་བརྟག་ཞིབ་ཞུས་པ་བཅས་ལ་བརྟེན་པའི་གྲུབ་དོན་གཤམ་གསལ། དང་པོ། རྩིས་ལོ་2021-22ལོར་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་སྒོར་ས་ཡ་2699འབུམ་མེད་གཅིག་ཁྲི་འཆར་འབུལ་གནང་བ་དེ་རྩིས་ལོ་2020-21ལོའི་སྔོན་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་2714དང་བདུན་འབུམ་དགུ་ཁྲི་ལས་སྒོར་ས་ཡ་15དང་བདུན་འབུམ་བརྒྱད་ཁྲི་དང་བརྒྱ་ཆ་ཀླད་ཀོར་ཚེག་ལྔ་8ཉུང་བ་བྱེད་ཀྱི་འདུག་པ་ལྟར། ལོ་འདིར་ཉུང་དུ་ཆགས་དོན་ཇི་ཡིན། རྩིས་ལོ་འདིར་རྒྱུན་གྲོན་གང་འཚམ་འཕར་ཡོད་ནའང་། གོང་ཞུས་ཁུལ་གྱི་ལས་ཤག་གཉིས་གསར་རྒྱག་གི་ལས་གཞི་ཕལ་ཆེར་གྲུབ་ཡོད་པས་མཚོན། ཨར་པོའི་ལས་གཞི་ཁག་ཅིག་ཉུང་དུ་སོང་རྐྱེན་གྱིས་ཡིན་སྐོར་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ནས་གསུངས་སོང་བ་ལྟར། འདི་ནས་རྩད་ཞིབ་བྱེད་སྐབས་གོང་ཞུས་ཁུལ་གྱི་ལས་ཤག་གཉིས་གསར་རྒྱག་གི་ཁོངས་གཅིག་པུར་རྩིས་ལོ་སྔོན་མ་ལས་འདི་ལོ་སྒོར་ས་ཡ་70དང་དགུ་འབུམ་ཁྲི་མེད་ལྷག་འཆར་འབུལ་ཉུང་བ་ཆགས་ཀྱི་འདུག་གཉིས་པ། དེབ་བཤེར་རྐྱེན་གྱིས་ལས་ཁུངས་སོ་སོའི་མ་དངུལ་ཉུང་དུ་འགྲོ་བཞིན་ཡོད་གནས་ཐོས་རྒྱུ་འདུག་པ་ལྟར། ལོ་བཞི་ཙམ་གྱི་རིང་མ་དངུལ་གནས་སྟངས་ཇི་ཆགས་སྐོར། ཀ། འདས་ལོ་ལྔ་ཡི་རིང་གི་སྔོན་རྩིས་མ་དངུལ་དང་གཏན་འཇགས་མ་དངུལ། ཟུར་བཀོལ་མ་དངུལ་བཅས་ཀྱི་གནས་སྟངས་དཔལ་འབྱོར་སྔོན་རྩིས་སྡེ་ཚན་ནས་གནང་འབྱོར་བྱུང་བ་ལྟར་གཤམ་གསལ། རེའུ་མིག་སྙན་སྒྲོན་ཞུ་བ་གི་མ་བྱེད། ཨ་ནི་ཁ་པ་དེ་དེབ་བཤེར་ཡོད་པའི་ལས་ཁུངས་ཁག་གི་འདས་ལོ་བཞིའི་མ་དངུལ་གནས་སྟངས་གཤམ་གསལ། ལས་ཁུངས་དེ་ཆོས་རིག་ལས་ཁུངས་བཅས། ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། དཔལ་འབྱོར་བདེ་དོན་ལྷན་ཚོགས། དཔལ་འབྱོར་ཡིད་ཆེས་དགེ་རྩ། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ། དེ་རྩིས་ལོ་2026-17། 2017-18། 18-19། 19-20གི་དེ་བཀོད་བཞག་རེད། རེའུ་མིག་དེ་ནང་། གསུམ་པ། སྔ་ལོའི་ཚོད་དཔག་ཚོགས་ཆུང་གི་སྙན་ཐོར་མཇུག་གནོན་ཇི་བྱུང་དང་། དམིགས་བསལ་སྔོན་རྩིས་ཁ་ཤོག་ནང་གསལ་སྡེ་ཚན་ཅ་དང་ཆ་ཉ་བཅས་ལན་འདེབས་ཚད་ལྡན་ཡིན་མིན་ལྟ་དགོས་རྒྱུ། ཀ། སྔོན་མའི་སྙན་ཐོར་ལག་བསྟར་གང་གནང་སྐོར་བཀའ་ཤག་གི་རྒྱབ་གཉེར་གནང་ཕྱོགས་ནང་གསལ་ཅ་ནས་ཉ་བར་རེད་འདུག་པ་ལྟར་དང་། གཞན་ཕལ་ཆེར་ལག་ལེན་དོན་འཁྱོལ་བྱུང་འདུག་ཆ། ནང་གསལ་ཤེས་རིག་ལས་ཁུངས་ལས་འཆར་མ་དངུལ་དང་། ནང་གསལ་ཤེས་རིག་གི་ལས་འཆར་མ་དངུལ་དང་གཏན་འཇགས་མ་དངུལ་གཉིས་མ་འབྲེལ་བར་སོ་སོར་དགོས་སྐོར་གསལ་བའི་ཐད་ཞིབ་འཇུག་ཚོགས་ཆུང་བཙུགས་ནས་སྙན་ཐོ་བཀའ་ཤག་ལ་ཕུལ་བ་ལྟར་དབྱེ་སེལ་བྱས་ཡོད་གནས་དང་། གནས་སྟངས་དེ་འདྲའི་སྐོར་ཞིབ་ཕྲ་དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་གསུང་བཤད་དུ་གསལ་རྒྱུ་ཡིན་སྐོར་གསུངས་སོང་། ཁ། སྔ་ལོའི་སྙན་ཐོ་དོན་ཚན་3.45ནང་གསལ་སམ་བྷོ་ཊའི་མ་དངུལ་གནས་བབ་ལ་བལྟས་ན། ལོ་རེའི་འགྲོ་གྲོན་ཆ་ཚང་གཏོང་མི་ད་དུང་ཡང་མེད་པར་བརྟེན། དཔལ་ལས་དང་ཤེས་རིག་གཉིས་ནས་སྔར་སོང་ལྟར་འགྲོ་གྲོན་དངུལ་འབོར་ཁ་སྣོན་གནང་བཞིན་འདུག་པ་དང་། ལོ་ལྔ་ཡི་མ་དངུལ་གནས་སྟངས་གཤམ་གསལ་ལྟར་རེད་འདུག་ད་ལྟ་སམ་བྷོ་ཊ་གི་མ་དངུལ་དེ་འདས་ལོ་ལྔ་གི་གནས་སྟངས་དེ་ཆགས་བསྡད་རེད། བཞི་པ། རྩིས་ལོ་འདི་ཡི་ནང་ཏོག་དབྱིབས་ནད་ཡམས་དབང་གིས་ལས་གཞི་འགོ་འཛུགས་མ་ཐུབ་པའི་རིགས་ཡོད་མེད། ཏོག་དབྱིབས་ནད་ཡམས་དབང་གིས་རྩིས་ལོ་འདིར་ལས་གཞི་ལག་བསྟར་འགོ་འཛུགས་མ་ཐུབ་པའི་རིགས། འབྲེལ་ཡོད་ལས་ཁུངས་སོ་སོ་ནས་གནང་འབྱོར་བྱུང་བ་ལྟར་གྱི་དངུལ་འབོར་ཧིན་སྒོར་ནང་ཕྱོགས་བསྡོམས་བྱས་པ་གཤམ་གསལ། དང་པོ་ལས་ཁུངས་དེ་སྙན་སྒྲོན་ཞུ་གི་ཡིན། ཨ་ནི་བསྡོམས་དེ་སྙན་སྒྲོན་ཞུ་གི་ཡིན། ལས་ཁུངས་མིང་སྤྱི་འཐུས་ཚོགས་དྲུང་ལས་ཁུངས། ཆེས་མཐོའི་ཁྲིམས་ཞིབ་ཁང་། ཕྱི་དྲིལ་ལས་ཁུངས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་། ལྡི་ལི་སྐུ་ཚབ་དོན་ཁང་། འཕགས་བོད་འབྲེལ་མཐུད་ལས་ཁུངས། ཨ་རི་སྐུ་ཚབ་དོན་གཅོད་ཁང་། སུད་སི་སྐུ་ཚབ་དོན་ཁང་། དབྱིན་ལན་སྐུ་ཚབ་དོན་ཁང་། དབྱིན་ལན་བོད་ཁང་ཐེབས་རྩ། ཨོ་སི་ཀྲོ་ལི་ཡ་སྐུ་ཚབ་དོན་ཁང་། ཨོ་སི་ཀྲོ་ལི་ཡ་བོད་ཀྱི་རིག་གཞུང་བསྟི་གནས་ཁང་། རུ་སོག་སྐུ་ཚབ་དོན་གཅོད་ཁང་། སྦར་སིལ་སྐུ་ཚབ་དོན་ཁང་། པེ་རི་སི་བོད་ཁང་ཐེབས་རྩ། ཐའེ་ཝན་སྐུ་ཚབ་དོན་ཁང་། ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་ཁང་། ལས་བྱེད་འདེམས་བསྐོ་ལྷན་ཁང་། སྤྱི་ཁྱབ་རྩིས་ཞིབ་ལས་ཁུངས། བལ་ཡུལ་རྩིས་ཞིབ་ལས་ཁུངས། དཔལ་འབྱོར་ཡིད་ཆེས་དགེ་རྩ། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ། ཆོས་རིག་ལས་ཁུངས། འཕྲོད་བསྟེན་ལས་ཁུངས། དབུས་སྣེ་ལེན་འབྲེལ་མཐུད་ལས་ཁུངས། ཤེས་རིག་ལས་ཁུངས། ནང་སྲིད་ལས་ཁུངས། དེ་ཆགས་ཏེ། དེ་ནས་བསྡོམས་བྱས་ནས་དམིགས་བསལ་གྱི་བསྡོམས་དེ་ས་ཡ་61,205,090ཆགས་བསྡད་རེད། ནི་དེ་ག་ནང་བཞིན་གྱི་ཟུར་བཀོལ་གྱི་བསྡོམས་དེ་ས་ཡ་109,708,206བྱས། ཨ་ནི་བསྡོམས་དེ་ས་ཡ་179,903,296དེ་ད་སྔ་མའི་ཏོག་དབྱིབས་ཀྱི་རྐྱེན་གྱིས་ ལས་འཆར་འགོ་བསྡད་རྒྱུ་དེ་ཆགས་བསྡད་འདུག་ལྔ་པ། ལོ་ཤས་ནས་བཟུང་ཚོད་དཔག་ཚོགས་ཆུང་རིམ་པའི་སྙན་ཐོ་ནང་གསལ་ལག་ལེན་མ་འཁེལ་བ་བྱུང་ཡོད་མེད། རྩིས་ལོ་2019/20 དང་2020/21གཉིས་ཀའི་སྙན་ཐོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་བསྐྱར་ཞིབ་དགོས་གནད་གསལ་འདུག་ནའང་། ད་བར་ལག་ལེན་འཁེལ་བ་བྱུང་མི་འདུག་པ་དང་། གཞན་ཡང་གོང་གསལ་རྩིས་ལོ་གཉིས་ཀྱི་སྙན་ཐོའི་ནང་ལྔ་དང་50ཚོགས་འདུ་ཁག་གིས་རོགས་དངུལ་གནང་བ་བཞིན་སྤྱི་ཚོགས་ལ་ཐུགས་ཕན་སོས་མིན་བཤད་ཚུལ་ཁག་ཚུལ་དང་། ལས་དོན་འདི་བཞིན་རང་རེའི་སྤྱི་ཚོགས་ལ་དགོས་མཁོ་ངེས་ཅན་ཡིན་པ་ཞུ་གཞིའི་གྲས་སྐོར་གསལ་འདུག་དྲུག་པ། སྔོན་མ་ཡོང་གཏན་མ་འཁེལ་བར་ཟུར་དུ་དབྱེ་སའི་ཕྱིར་སོར། སྔོན་མ་ཡོང་གཏན་མ་འཁེལ་བར་ཟུར་དུ་དབྱེ་སའི་ཕྱིར་སོར་ཡོད་ནའང་། དེ་སྐོར་སྔོན་རྩིས་འཆར་འབུལ་ནང་དེ་ལྟར་མེད་བརྟེན། སྔོན་རྩིས་ཀྱི་བསྡོམས་འབོར་ལ་ཁྱད་པར་ཤོར་གྱི་ཡོད་མེད། སྔོན་མ་བསྐྱར་བཅོས་སྔོན་རྩིས་ཀྱི་ལམ་སྲོལ་ཡོད་སྐབས་ཡོང་གཏན་མ་འཁེལ་བའི་རྩིས་ཤོག་ཟུར་དུ་དབྱེ་སྲོལ་ཡོད་ཀྱང་། བསྐྱར་བཅོས་སྔོན་རྩིས་མེད་པ་ནས་བཟུང་སྔོན་རྩིས་ནང་ཡོང་གཏན་འཁེལ་བ་ཤ་སྟག་ལས་ཡོང་གཏན་མ་འཁེལ་བའི་གྲངས་འབོར། ཡོང་གཏན་མ་འཁེལ་བའི། ཡོང་གཏན་མ་འཁེལ་བའི་གྲངས་འབོར་རྩ་བ་ནས་འགོད་ཀྱི་མེད་པས་སྔོན་རྩིས་བསྡོམས་འབོར་ལ་ཁྱད་པར་ཤོར་གྱི་མེད་པ་དང་། ཡོང་གཏན་མ་འཁེལ་བའི་རྩིས་འགོ་ཟུར་དུ་ཡོད་རིགས་ལ་ཡོང་གཏན་འཁེལ་མཚམས་བར་བརྒལ་བཀའ་འཁྲོལ་ཞུས་ཏེ་མཐར་བསྐྱར་བཅོས་གཏོང་ལེན་ཁྲིམས་ཡིག་སྐབས་གཏན་འབེབས་གནང་ལོང་ཡོད་པ་འདི་ཡི་ལས་གནས་སུ་མཐོང་སྐོར་གསུངས་སོང་། བདུན་པ། རྩིས་ལོ་21/22ལོའི་སྔོན་རྩིས་འཆར་འབུལ་ནང་ལས་འཆར་དང་ལས་འཆར་མ་ཡིན་པའི་གྲངས་འབོར་ཇི་ཡིན། རྩིས་ལོ་21/22ལོའི་སྔོན་རྩིས་འཆར་འབུལ་ནང་ལས་འཆར་འགྲོ་གྲོན་བསྡོམས་སྒོར་ས་ཡ་1845དང་709,771དང་། ལས་འཆར་མིན་པའི་འགྲོ་གྲོན་བསྡོམས་སྒོར་ས་ཡ་853་216,728བྱེད་ཀྱི་འདུག་བརྒྱད་པ། དེ་སྐབས་ཨ་རི་སོགས་ནས་རོགས་དངུལ་མང་པོ་ཐོབ་སོན་ཡོད་ནའང་སྔོན་མ་ནས་ཡོད་བསྡད་པའི་རོགས་དངུལ་རྩ་ཆད་ཕྱིན་པ་བྱུང་ཡོད་མེད། ལོ་ཤས་གོང་ནོར་ཝེ་རོགས་ཚོགས་NCAགྱིས་རོགས་དངུལ་མཚམས་འཇོག་བྱས་ཡོད་སྐོར་གསུངས་སོང་བ་དང་། དེ་མིན་རོགས་དངུལ་གཞན་གང་ཡང་མཚམས་ཆད་པ་བྱུང་མི་འདུག་ནོར་ཝེ་རོགས་དངུལ་ཆད་པ་དེ་ཡང་ཆབ་སྲིད་ཀྱི་གནས་བབ་ལ་བརྟེན་ནས་བྱུང་བ་ལས་གནད་དོན་གཞན་མེད་སྐོར་གསུངས་སོང་། དགུ་པ། བར་སྐོར་ནས་བཟུང་བསྐྱར་བཅོས་སྔོན་རྩིས་མ་དགོས་པ་བྱས་པ་དེ་དགེ་སྐྱོན་ཇི་བྱུང་དང་། བར་བརྒལ་བཀའ་འཁྲོལ་མང་དུ་འགྲོ་རྐྱེན་ཆགས་ཡོད་མེད། མ་འོངས་པར་བསྐྱར་བཅོས་སྔོན་རྩིས་ཀྱི་ལམ་སྲོལ་དེ་དགོས་གལ་གཟིགས་ཀྱི་ཡོད་མེད། ད་ལྟའི་ཆར་སྔོན་རྩིས་འཆར་འབུལ་གྱི་ལས་དོན་ཆེད་དཔལ་ལས་སྔོན་རྩིས་སྡེ་ཚན་དང་ལས་ཁུངས་ཁག་གིས་རྩིས་པ་བཅད་ནས་ཟླ་བ་3གྱི་རིང་དུས་ཚོད་གཏོང་དགོས་ཆགས་ཀྱི་ཡོད་པ་དང་། གལ་སྲིད་བསྐྱར་བཅོས་སྔོན་རྩིས་ཡོད་ཚེ་དེའི་ཐོག་ཟླ་བ་2ལྷག་གཏོང་དགོས་ཆགས་ཀྱི་ཡོད་པ་བཅས་ཀྱི་ལས་དོན་གཞན་ལ་འཐུས་ཤོར་འགྲོ་ཉེན་ཆེ་བ་སོགས་ཀྱི་གནས་སྟངས་ལ་བརྟེན་གཤམ་ལས་གལ་ཆེ་བར་སོང་། སླར་ཡང་བསྐྱར་བཅོས་སྔོན་རྩིས་ཀྱི་ལམ་ལུགས་སུ་ལོག་ན་དགོས་གལ་མ་མཐོང་བ་གསུངས་སོང་། 10པ། རང་དབང་ཡོད་པའི་རྒྱལ་ཁབ་ཁག་མང་པོར་བགྲེས་ཤག་སྤྲད་པའི་ལུགས་སྲོལ་མེད་ནའང་རང་རེས་དེ་ལྟ་བུ་གནང་དགོས་པའི་རྒྱབ་ལྗོངས་ཅི་ཡིན། གནས་ཡུལ་རྒྱ་གར་ལྟ་བུར་དེ་ལྟའི་ལམ་སྲོལ་མེད་ཀྱང་རང་རེའི་སྲི་ཞུ་བ་རྣམས་ནི་ཁ་ཙམ་མ་ཡིན་པར་སྒྲིག་འཛུགས་ཀྱི་སྒལ་ཚིགས་ལྟ་བུ་ཡིན་པས་རྒྱུན་གནས་ཐུབ་ཆེད་དང་བགྲེས་ཡོལ་ཟིན་མཚམས་གཞིས་ཆགས་སུ་བཞུགས་གནས་ཐོབ་མིན་ཅི་རིགས་དང་། ཕྱིས་སུ་བོད་ནས་གསར་ཕེབས་རྣམས་ལ་དེ་བས་ཀྱང་བཞུགས་ཡུལ་མེད་པ། གཞན་ཡང་སྐྱབས་བཅོལ་གྱི་གནས་བབ་སོགས་ལ་བརྟེན་ནས་ཁྲིམས་སྒྲིག་དགོངས་དོན་བགྲེས་ཤག་འབུལ་དགོས་རྒྱུ་གལ་ཆེན་པོ་གཟིགས་ཀྱི་ཡོད་གནས་གསུངས་སོང་། 11ཉེ་ཆར་བོད་མིའི་སྒྲིག་འཛུགས་གནས་ཡུལ་རྒྱ་གར་དབུས་གྲོས་ཚོགས་ནས་ཕྱི་རྒྱལ་རོགས་དངུལ་ལེན་འབེབས་དང་འབྲེལ་བའི་འཕྲིན་ཡིག་བསྐྱར་བཅོས་གནང་ཡོད་པ་ལྟར་དེ་འདྲའི་ལག་བསྟར་ཐུབ་པའི་ཐབས་ལམ་དང་ད་ལན་གྱི་སྔོན་རྩིས་འདི་ཡང་བསྐྱར་བཅོས་དེ་ཡི་དགོངས་དོན་ལྟར་འཆར་འབུལ་གནང་ཡོད་མེད། རྒྱ་གར་དབུས་གྲོས་ཚོགས་ནས་ཕྱི་དངུལ་ལེན་འབེབས་ཀྱི་འཕྲིན་སྒྲིག་ལ་བསྐྱར་བཅོས་གནང་མ་ཐག་ནས་དེ་འདྲའི་ལག་ལེན་བསྟར་ཕྱོགས་དཔལ་འབྱོར་ལས་ཁུངས་ཀྱི་འགན་འཁུར་འོག་ལས་དོན་ཆ་སྒྲིག་གིས་ཡིག་ངག་གཉིས་ཐོག་ནས་བཀའ་ཤག་ལ་སྙན་སེང་གྱིས་ལག་བསྟར་འགོ་འཛུགས་དང་། དེར་ཆེད་ཡོད་པའི་ལས་ཁུངས་ཆེ་ཁག་གི་རྩིས་པ་སོགས་ཀྱི་ལྷན་ཚོགས་ཆུང་བཙུགས་ཏེ་མ་འོངས་པའི་གནང་ཕྱོགས་སྐོར་ལ་གོ་བསྡུར་དང་ལམ་སྟོན་གནང་སྒོ་གང་ཡོད་རྣམས་འགྲོ་བཞིན་པ། སྔོན་རྩིས་གསར་པའི་ཐོག་ཁྲིམས་ཡིག་བསྐྱར་བཅོས་ཀྱི་དགོངས་དོན་རོགས་དངུལ་གྱི་འགྲོ་གྲོན་གཏོང་ཕྱོགས་ལ་དམིགས་བསལ་དཀའ་ངལ་ཆེན་པོ་འཕྲད་བཞིན་མེད་སྐོར་གསུངས་སོང་། 12རྒྱལ་ཁབ་མང་པོར་གཞུང་འཛིན་གསར་རྙིང་འཕོ་འགྱུར་གྱི་སྐབས་མཚམས་སུ་ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུ་སྲོལ་ཡོད་པ་དང་། ད་ལྟའི་བཀའ་ཤག་གི་ལས་ཡུན་ཟླ་2ཙམ་ལས་མེད་པར་བརྟེན་དེ་ལྟ་བུའི་ལམ་སྲོལ་དེ་དགོས་གལ་གཟིགས་ཀྱི་ཡོད་མེད། ཆབ་སྲིད་ཚོགས་པ་ཡོད་པའི་རྒྱལ་ཁབ་རྣམས་སུ་གཞུང་འཛིན་འཕོ་འགྱུར་སྐབས་དེ་ལྟ་བུའི་ལམ་སྲོལ་ཞིག་ཡོད་ནའང་རང་རེའི་བཅའ་ཁྲིམས་ཀྱི་དགོངས་དོན་ལྟར་སྔོན་རྩིས་འཆར་འབུལ་ཞུ་བཞིན་པས་དེ་ལྟར་དགོས་པའི་གནས་སྟངས་ཆགས་ཀྱི་མེད་པ་དང་། དེ་སྔོན་གྱི་ཉམས་མྱོང་ལ་གཞིགས་ན་འཛིན་སྐྱོང་གསར་པའི་ལས་དོན་ལ་འགོག་རྐྱེན་གང་ཡང་འཕྲད་ཀྱི་མེད་པ། དེ་ལྟ་བུའི་ལམ་སྲོལ་བཏོད་ཚེ་ལས་རྙོག་དང་དཀའ་ངལ་ཆེ་ཞིག་ལས་མ་མངོན་པས། ཚོད་དཔག་འཆར་རྩིས་ལ་འོས་ཤོག་བསྡུ་དགོས་གཟིགས་ཀྱི་མེད་སྐོར་གསུངས་སོང་། 13། བོད་མི་གནས་ཡུལ་ས་གནས་ཁག་ཏུ་སྤྱི་འཐུས་འཚམས་གཟིགས་སམ་ཕྱོགས་བསྐྱོད་ཕེབས་སྐབས་བདེ་སྡུག་ཞུས་རིགས་དང་། བཀའ་བློན་ཞིག་ས་གནས་སུ་ཕེབས་སྐབས་བདེ་སྡུག་ཞུས་རིགས་གཉིས་ལ་ དུས་ཐོག་ལག་བསྟར་གནང་ཕྱོགས་ཁྱད་པར་ཤོར་དོན་གང་ཡིན་སྐོར་བཅས། སྤྱི་འཐུས་དང་བཀའ་བློན་ལ་མི་མང་ནས་བདེ་སྡུག་ཞུ་རིགས་ལ་འཛིན་སྐྱོང་ངོས་ནས་གལ་ཆེ་ཆུང་དབྱེ་འབྱེད་ཀྱིས་ལག་བསྟར་གནང་རིགས་བྱུང་མེད་པ་དང་། ལས་གཞིའི་ངོ་བོ་དང་གནས་སྟངས་སྔོན་རྩིས་ཀྱི་གནས་བབ་སོགས་ལ་བལྟས་ནས་དུས་ཐོག་ལག་བསྟར་ཐུབ་དང་མ་ཐུབ་པའི་རིགས་ཕྱོགས་གཉིས་ཀ་བྱུང་དང་འབྱུང་བཞིན་འདུག་ཅིང་། དུས་ཐོག་ལག་བསྟར་མ་ཐུབ་ཀྱང་དགོས་ངེས་ཅན་རིགས་རྩིས་ལོ་རྗེས་མའི་ནང་འཆར་འབུལ་ཞུ་རྒྱུས་མཚོན། ལས་དོན་ལག་བསྟར་ཡོང་ཐབས་ལ་འབད་བརྩོན་ཅི་འགྱུར་ཞུ་བཞིན་ཡོད་སྐོར་གསུངས་སོང་། བཞི་པ། རྩིས་ལོ་2021-22ལོའི་སྔོན་རྩིས་ལ་བཀའ་ཤག་གི་འགྲོ་གྲོན་རྒྱབ་གཉེར་གནང་ཕྱོགས། དང་པོ། བཀའ་ཤག་གི་འགྲོ་གྲོན་རྒྱབ་གཉེར། ཀ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2021-22ལོའི་རྒྱུན་གྲོན་དང་དམིགས་བསལ་ལས་དོན་ཟུར་བཀོལ་དམིགས་བཀར་ལས་འཆར་བཅས་པ་བཀའ་ཤག་གི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྒོར་ས་ཡ་2699་འབུམ་མེད་གཅིག་སྒྲིལ་འཆར་འབུལ་གནང་བ་དང་། དགོས་དངུལ་འདི་དག་རྩིས་ལོ་2020-21ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་2714་དང་བདུན་འབུམ་དགུ་ཁྲི་ལས་སྒོར་ས་ཡ་15་བདུན་འབུམ་བརྒྱད་ཁྲི་དང་བརྒྱ་ཆ་ཀླད་ཀོར་ཚེག་ལྔ་58་ཉུང་བ་བྱེད་ཀྱི་འདུག་ཁ། གོང་གསལ་དགོས་དངུལ་ནས་སྒོར་ས་ཡ་1925་དྲུག་འབུམ་སུམ་ཁྲི་ཟུར་བཀོལ་དང་སྒོར་ས་ཡ་773་སུམ་འབུམ་བརྒྱད་ཁྲི་སྔོན་རྩིས་མ་དངུལ་ནས་གཏོང་རྒྱུའི་འཆར་འབུལ་གནང་འདུག་ག་ས་གནས་འཐུས་མི་ཚོགས་འདུ་མེད་པའི་ས་གནས་འགོ་འཛིན་ལས་ཁུངས་ཁག་ལྔ་དང་ལྷོ་སྤྱི་ལས་ཁུངས་ཀྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་ས་ཡ་33་བདུན་འབུམ་དྲུག་ཁྲི་དང་། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་མངོན་དགའ་སློབ་གྲྭ་དང་སྨན་ཁང་ཁག་གསུམ་གྱི་འགྲོ་གྲོན་དགོས་དངུལ་བསྡོམས་སྒོར་ས་ཡ་19་སུམ་འབུམ་ལྔ་ཁྲི་གནང་འདུག་པ། གོང་གསལ་ཕྱོགས་བསྡོམས་འགྲོ་གྲོན་འཆར་འབུལ་ཁོངས་ཚུད་མི་འདུག་གཉིས་པ། རྒྱབ་གཉེར་གནང་ཕྱོགས། ཀ། རྒྱུན་གྲོན་དགོས་དངུལ་འཕར་ཆག་ལ་གཞིགས་པའི་རྒྱུ་མཚན་ཡོད་ན་ལས། དེ་མིན་འདས་ལོ་ལྔ་ཡི་ངོ་སོང་དང་རྩིས་ལོ་2021ལོའི་སྔོན་རྩིས་བཀའ་འཁྲོལ་དང་ཕྱི་ཟླ་12་བར་གྱི་ངོ་སོང་བཅས་ལ་གཞི་བཅོལ་གྱིས་དགོས་དངུལ་འདང་ངེས་རྒྱབ་གཉེར་གནང་ཡོད་གནས་དང་། དམིགས་བསལ་དུ་ཟུར་བཀོལ་དུ་གསལ་བའི་ལས་འཆར་ཁག་དགོས་ངེས་ལག་བསྟར་ཐུབ་ངེས་རིགས་རྒྱབ་གཉེར་གནང་ཡོད་གནས་གསལ་འདུག་ཁ་པ། ཕྱི་རྒྱལ་དུ་ཡོད་པའི་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་སྔོན་རྩིས་ཡུལ་ལུང་སོ་སོའི་དངུལ་འབབ་ཐོག་དང་ཕྱོགས་བསྡོམས་རྒྱབ་གཉེར་སྔོན་འགོ་ནང་འཆར་འབུལ་གནང་སྲོལ་ལྟར་ཡུལ་སྒོར་སོ་སོའི་འཛའ་ཐང་ཕྱི་ལོ་2019་ཟླ་བ་12་པ་ནས་ཕྱི་ལོ་2020་ཟླ་བ་11་པའི་ཚེས་15་བར་གྱི་ཆ་མཉམ་འཛའ་འབབ་དང་། ཕྱི་ལོ་2020་ཟླ་བ་11་པའི་ཚེས་15་ཉིན་གྱི་འཛའ་ཐང་གཉིས་ནས་གང་ཉུང་བ་དེར་རྩིས་སྐོར་གྱི་སྔོན་འགོར་ནང་འཛའ་བསྒྱུར་གནང་ཡོད་སྐོར་དང་། ཞིབ་ཕྲ་འདི་ཉིད་འཆར་འབུལ་ཡོད་པར་བཟོ་བཅོས་གནང་བའི་གཟིགས་ཏེ་གནང་སྐྱོང་ཡོང་བ་ཞུ་ཞེས་གསལ་འདུག་ག་པ། སྔོན་རྩིས་ཁ་ཤོག་ཏུ་རྩིས་ལོ་2021ལོའི་མཐའ་མའི་བཀའ་འཁྲོལ་རེའུ་མིག་ནང་བར་བརྒལ་དང་ཁ་སྒྱུར་བཀའ་འཁྲོལ་ཞུ་སྩལ་བྱུང་བ་ཆ་ཚང་སྣོན་ཏེ་འགོད་འབུལ་གནང་འདུག་ང་པ། ཕྱི་ལོ་2020་ཟླ་བ་4་པ་ནས་ཕྱི་ལོ་2021་ཟླ་1་གི་བར་བརྒལ་བཀའ་འཁྲོལ་ཟུར་བཀོལ་ཁོངས་ཡོང་འཆར་སྒོར་ས་ཡ་617་དང་བཞི་འབུམ་དང་། འགྲོ་འཆར་སྒོར་ས་ཡ་565་དང་སུམ་ཁྲི། དེ་བཞིན་དམིགས་བསལ་ཁོངས་འགྲོ་འཆར་སྒོར་ས་ཡ་228་དང་བདུན་འབུམ་དང་། སྔོན་རྩིས་ཡོང་མིན་ལ་ཕན་པ་ཡོང་འཆར་སྒོར་ས་ཡ་228་དང་བདུན་འབུམ་གཅིག་ཁྲི་བཅས་བཀའ་འཁྲོལ་སྩལ་བའི་ཞིབ་གནས་སྙན་འབུལ་གནང་འདུག་ཅ། རྩིས་ལོ་2021ལོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་དོན་ཚན་གསུམ་ནང་གསེས་གཉིས་ནང་ནང་དོན་ཟུར་བཀོལ་རྩིས་འགོ་ཨང་ཚེག་ཤད་4་སྤྱི་ཚོགས་བདེ་དོན་ལས་གཞི་ཞེས་པ་དེ་ལས་ཁུངས་ཚང་མར་གཅིག་གྱུར་དགོས་གལ་གསལ་ཐད། རྩིས་འགོ་དེ་ལས་ཁུངས་སོ་སོའི་ལས་དོན་ངོ་བོ་དང་མཚུངས་པའི་རྩིས་འགོ་ལྟར་ཡོད་པ་ལས་ལས་ཁུངས་ཚང་མར་གཅིག་གྱུར་ཡོང་ཐབས་མེད་ཞེས་གསལ་འདུག་ཆ། རྩིས་ལོ་2021ལོའི་སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་དོན་ཚན་ལྔ་ནང་གསེས་གཉིས་ནང་དོན་ཤེས་རིག་ལས་ཁུངས་ཀྱི་ལས་འཆར་མ་དངུལ་དང་གཏན་འཇགས་མ་དངུལ་གཉིས་མ་འདྲེས་པར་སོ་སོར་འགོད་འབུལ་ཞུ་དགོས་འཁེལ་ཡོད་ནའང་སྔོན་རྩིས་འགོད་ཤོག་ཏུ་རང་བདག་མ་དངུལ་དང་ལས་འཆར་མ་དངུལ་ཇི་ཡོད་འགོད་ཡུལ་ལྟར་སོ་སོར་སྐོང་འབུལ་ཞུས་ཡོད་ཅེས་གསལ་འདུག་ཇ། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་དོན་ཚན་ལྔ་ནང་གསེས་བརྒྱད་པའི་ནང་གཙང་ཁེ་བརྒྱ་ཆ་འབུལ་ཕྱོགས་ཐད་འབྲེལ་ཡོད་ཁག་ལ་གསལ་འདེབས་སྐུལ་ལྕག་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། གཙང་ཁེ་ཆག་དགོས་དོན་ནི་འབྲེལ་ཡོད་ཚོའི་ཚོང་གི་གནས་བབ་ལ་རག་ལས་ཡོད། དཔྱ་དངུལ་སྤར་ཆའི་ཐད་གྲོས་ཚོགས་ནང་བཀའ་ཤག་གིས་གསལ་བཤད་སྔ་རྗེས་ཞུས་པ་ལྟར་ད་ལྟའི་ཆར་དམིགས་བསལ་འཆར་གཞི་གང་ཡང་མེད་གནས་གསལ་འདུག་ཉ། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་དོན་ཚན་ལྔ་ནང་གསེས་དགུ་ནང་བར་བརྒལ་བཀའ་འཁྲོལ་ལྷན་ཁང་སོ་སོ་མ་འདྲེས་པར་འགོད་འབུལ་ཞུ་དགོས་གསལ་ཐད། བར་བརྒལ་བཀའ་འཁྲོལ་དེ་གི་སྒྲིག་དོན་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་གནང་གི་ཡོད་སྟབས། དེ་འབྲེལ་ཞིབ་གནས་ཚོགས་དྲུང་ལས་ཁུངས་སུ་ཡོད་མུས་ཀྱང་འདི་ནས་གང་ཐུབ་ཀྱིས་ལོ་ལྟར་ལོ་དུས་ཟླ་ཚེས་ནམ་རྒྱུན་གྱི་གོང་རིམ་དང་ལྷན་དུ་ལས་ཁུངས་སོ་སོའི་དམིགས་བསལ་དང་ཟུར་བཀོལ་བར་བརྒལ་བཀའ་འཁྲོལ་ཇི་བཞིན་བསྡོམས་འབོར་ལས་ཁུངས་གོ་རིམ་བཞིན་བསྒྲིགས་ཏེ་འགོད་འབུལ་ཞུ་བཞིན་ཡོད་ལ། འདི་ལའང་དེ་ལྟར་ཞུས་ཡོད་ཅེས་གསལ་འདུག་ད། རྩིས་ལོ་2020་དང་21་ནང་ཏོག་དབྱིབས་གཉན་རིམས་རྐྱེན་པས་ཐོག་མའི་འཆར་གཞི་ལྟར་ལས་དོན་མང་པོ་ཞིག་ཕྱག་བསྟར་ཐུབ་མེད་ཀྱང་དགོས་གལ་ཡོད་པ་དང་འགོ་བཙུགས་ཟིན་ཡང་མཇུག་སྐྱོང་ཞུ་བདེ་རིགས་འཆར་ལས་སྔོན་ཚུད་སུ་བསྐྱར་དུ་འཆར་འབུལ་ཞུས་ཡོད་གནས་གསལ་འདུག་མཐའ། ལོ་ལྔ་རིང་མཚམས་ལས་བྱེད་པའི་ཕོགས་རིན་ལ་བསྐྱར་ཞིབ་ཞུ་སྲོལ་ཡོད་པ་ལྟར་འཆར་ལས་ནང་ལས་བྱེད་པ་དང་བགྲེས་ཡོལ་བའི་ཕོགས་སྤར་དཔོག་དངུལ་ཙམ་ཁུངས་སོ་སོའི་སྔོན་རྩིས་སུ་འཆར་འབུལ་གནང་འདུག་ ད་བར་འཆར་རྩིས་ཞིབ་ནན་འབུལ་མི་ཐུབ་པའི་རིགས་ལ་དཔོག་ངེས་ཙམ་འཆར་འབུལ་རྒྱབ་གཉེར་ཞུས་ཡོད་པ་དང་། སྔོན་རྩིས་སྒྲིག་དོན་ལྟར་ལས་གཞི་གསར་དར་སྐབས་བར་བརྒལ་བཀའ་འཁྲོལ་གྱི་འཆར་རྩིས་ངོས་འབུལ་ཡོང་རྒྱུ་ཡིན་གནས་གསལ་འདུག་ན། རོགས་དངུལ་ཐོབ་ཤེས་ཁོངས་ནས་ཤེས་ཡོན་དང་འཕྲོད་བསྟེན། སྤྱི་ཚོགས་འཚོ་རྟེན་ཡར་རྒྱས་སོགས་མང་ཚོགས་ལ་སྨན་པའི་ལས་འཆར་ཁག་འབྲེལ་ཆགས་ལས་ཁུངས་སོ་སོའི་ཟུར་བཀོལ་སྔོན་རྩིས་ཁོངས་འཆར་འབུལ་ཞུས་ཡོད་ཅེས་གསལ་འདུག་ལྔ་པ། ཚོགས་ཆུང་གི་མཐོང་ཚུལ། དང་པོ། ལས་ཁུངས་ཁག་གི་རྒྱབ་ལྗོངས་ཡིག་ཆ་རྣམས་དང་དམིགས་བསལ་ནོར་སྲིད་དང་འཕྲོད་བསྟེན། ཤེས་རིག་བཅས་ཀྱི་རྒྱབ་ལྗོངས་རྣམས་སུ་ཡིག་ནོར་མང་པོ་ཞིག་མཐོང་རྒྱུ་འདུག་པས་མ་འོངས་པར་དེ་ལྟ་བུ་མ་ཤོར་བའི་འགན་འཁུར་དགོས་རྒྱུ། གཉིས་པ། རྩིས་འགོ་ཁ་ཤས་ཀྱི་རྒྱབ་ལྗོངས་མང་པོ་ཞིག་ནང་འདས་ལོ་རིམ་བརྒྱུད་ཀྱི་འགྲེལ་བརྗོད་པར་བཤུས་བྱས་པ་ལྟ་བུ་ལས། ལོ་རང་དགར་གྱི་ལས་འཆར་འགྱུར་བ་སོང་རིགས་ལ་འགྲེལ་བཤད་དམིགས་བསལ་མ་དགོས་པ་དེ་འདྲ་འདུག་པས་མ་འོངས་པར་དེ་ལྟ་བུའི་ལྷག་བཅོས་སུ་མ་སོང་བ་དགོས་གལ་མཐོང་། གསུམ་པ། ལྷན་ཁང་ཁག་གི་ལས་འཆར་ཕལ་ཆེར་ནམ་རྒྱུན་ལྟར་ལས་རྩིས་ལོ་འདིར་དམིགས་བསལ་ལས་འཆར་གསར་པའི་རིགས་དེ་ཙམ་ཡོད་པ་མ་མཐོང་། བཞི་པ། ད་ལྟའི་སྐབས་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཀྱི་ཛ་དྲག་གནས་སྟངས་ཞི་འཇམ་དུ་ཕྱིན་མེད་ནའང་། དེ་འབྲེལ་གྱི་འགྲོ་གྲོན་ཆེད་དགོས་དངུལ་སྒོར་ས་ཡ་1་ཙམ་ལས་ཛ་དྲག་གི་གདོང་ལེན་བྱ་ཕྱོགས་ལས་འཆར་གང་ཡང་མཐོང་མ་སོང་། དྲུག་པ། ཚོགས་ཆུང་གི་རྒྱབ་གཉེར། དང་པོ། རྩིས་ལོ་འདི་ཡི་ནང་བཀའ་ཤག་གིས་རྒྱབ་གཉེར་གནང་བའི་འགྲོ་གྲོན་ལ་ཚོགས་ཆུང་ནས་ཆེད་དུ་སྤར་གཅོག་གང་ཡང་ཞུས་མེད་ནའང་། ཆེད་རིགས་ཀྱི་རྩིས་ནོར་ཞིག་ལ་གཅོག་ཆ་དང་འབྲེལ་ཡོད་ལས་ཁུངས་ནས་ཞུས་དོན་ལྟར་ལས་བྱེད་འདེམས་ལེན་དང་ནོར་སྲིད་ཁྱབ་ཁོངས་སྲ་བརྟན་མེད་པ་བལ་ཡུལ་ཤར་ཁུམ་བདེ་ལེགས་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་རྩིས་ཁང་སྨན་ཁང་གསུམ་གྱི་འགྲོ་གྲོན་གཉིས་སྤར་ཆའི་གྲོས་འཆར་ཕུལ་ཡོད། གཉིས་པ། ཕྱི་རྒྱལ་སྐུ་ཚབ་དོན་གཅོད་ལས་ཁུངས་ཁག་གི་སྔོན་རྩིས་ཡུལ་ལུང་སོ་སོའི་དངུལ་འབོར་དང་འཆར་འབུལ་གྱི་ཕྱོགས་བསྡོམས་ཆེད་ཧིན་སྒོར་ནང་བཀའ་ཤག་གིས་མཛད་སྒྱུར་གང་གནང་བ་ཇི་བཞིན་ལ་རྒྱབ་གཉེར་ཞུས་ཡོད། གསུམ་པ། ལས་ཁུངས་ཁག་ཅིག་གིས་རྩིས་ཤོག་གཏན་འབེབས་ལྟར་མ་བཀོད་པ་དང་རྒྱབ་ལྗོངས་ཡིག་ཆ་ཁ་གསལ་མེད་པ། རྒྱབ་ལྗོངས་སུ་རྩིས་ནོར་ཤོར་བ། ལས་བྱེད་ཀྱི་མིང་འབྲི་ནོར་བྱས་པ། བར་བརྒལ་བཀའ་འཁྲོལ་གྱི་བསྡོམས་འཐུས་མིང་འཁྲུག་པ་བཅས་ཁག་ཅིག་འདུག་པ་རྣམས་ཀྱི་ཤོག་བུ་ཐད་ཀར་རྒྱབ་བཅུག་ཡོད་པ་དེ་འཐུས་རྒྱུ་བྱས་ཏེ་སྙན་ཐོའི་ནང་དམིགས་བསལ་འགོད་མ་དགོས་པ་བྱས་ཡོད། བཞི་པ། དབུས་འོས་བསྡུ་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཨང་བཞི་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17་པའི་འོས་བསྡུ་ཆེན་མོ་ཞེས་པའི་ཁོངས་ཕྱི་རྒྱལ་དང་རྒྱ་གར་ས་གནས་ཆེ་ཁག་ནང་འོས་བསྡུའི་ལས་རིམ་རྟོག་ཞིབ་སླད་དབུས་ནས་སྐུ་ཚབ་མི་འགྲོ་ཆེད་རྫོང་ཞུ་རྒྱུའི་འགྲིམ་འགྲུལ་དང་ཟུར་ཕོགས། སྣེ་ལེན་སོགས་ཀྱི་འགྲོ་གྲོན་ཞེས་པ་སྒོར་འབུམ་8་ཞུས་འདུག་པར་བཀའ་འདྲི་ཞུས་ལན་ཡིག་ཐོག་ནས་གནང་འབྱོར་ནང་སྔར་ལམ་གྱི་ས་གནས་ཁག་ནང་འོས་བསྡུའི་ལས་དོན་ཚགས་ཚུད་དང་དྲང་བདེན་འབྱུང་སླད་ཆེད་གཉེར་གནང་ལམ་ཡོད་པ་བཞིན་གཞུང་འབྲེལ་སྲིད་རྩ་ལ་དམིགས་ཏེ་ས་གནས་ཁག་ནང་སྲིད་ཟུར་གོ་ཆོད། སྲིད་ཞུ་བ་ཟུར་པ་གོ་ཆོད་ཡོད་རིགས་དང་དེ་མིན་དབུས་ནས་རྟོག་ཞིབ་སླད་སྐུ་ཚབ་གཏོང་འཆར་གྱི་འགྲོ་གྲོན་ཞུས་པར་བཀའ་འཁྲོལ་གནང་སྐྱོང་ཡོང་བ་ཞུ་ཞེས་གསལ་འདུག་པ་ལྟར། ཚོགས་ཆུང་ནས་དངུལ་འབོར་རང་སོར་བཞག་ཡོད་ནའང་དགེ་མཚན་དེ་ཙམ་ཡོད་པ་མ་མཐོང་། མཐའ་དོན། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ལས་དོན་ཞུས་པའི་བརྒྱུད་རིམ་ཁྲོད། དཔལ་འབྱོར་སྔོན་རྩིས་སྡེ་ཚན་གྱི་འགན་འཛིན་མཆོག་ལས་དྲུང་ཁ་ཤས་མཁྱེན་པ་ལྟར་ཐུགས་ཁུར་ཆེ་བཞེས་ཀྱིས་མཐུན་འགྱུར་གང་ལེགས་གནང་བྱུང་བ་དང་། འབྲེལ་ཡོད་ལས་ཁུངས་སོ་སོའི་དྲུང་ཆེ་དང་རྩིས་པ་གཙོས་པའི་ལས་བྱེད་ཁག་དང་མཐུན་འགྱུར་ཐད་ཀར་གནང་མཁན་ཚོགས་དྲུང་ལས་ཁུངས་ཀྱི་རྩིས་པ་སོགས་འབྲེལ་ཡོད་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་བཅས། རྩིས་ལོ་2021-22་ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཕྱི་ལོ་2021་ཟླ་བ་3་པའི་ཚེས་15་ལ། ཚོགས་གཙོ་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ། ཚོགས་དྲུང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན། ཚོགས་མི་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ། ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཚོགས་མི་སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས། དེ་བཞིན་ང་ཚོ་འདི་ཟུར་སྦྱར་ཁ་ཤས་ཕུལ་ཡོད་རེད། དང་པོ་དེ། རྟགས་དེ་འདི་རེད། བོད་མིའི་སྒྲིག་འཛུགས་ཀྱི་འདས་པའི་རྩིས་ལོ་ལྔ་ཡི་གཏན་འཇགས་མ་དངུལ་འཕར་ཆག་གི་གནས་སྟངས། འདི་ཡང་ད་དཔལ་འབྱོར་ལས་ཁུངས་རང་ལ་ཡོད་པའི་གི་གཏན་འཇགས་མ་དངུལ་དེ་ཆགས་ཀྱི་ཡོད་རེད་མ་གཏོགས། ལས་ཁུངས་ཁག་ནང་ལ་ཡོད་མཁན་གྱི་གཏན་འཇགས་མ་དངུལ་དེ་བསྡམས་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་དེའི་རྒྱབ་ལྗོངས་དེ། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22་ལོའི་ཕྱོགས་བསྡོམས་སྔོན་རྩིས་ཀྱི་གནས་སྟངས་དེ་ད་ལྟ་ས་ཡ་2699་དང་ཁྲི་གཅིག་གི་ད་ལམ་སང་མཁྱེན་ཐུབ་ཡག་གི་ཆེད་དུ་དེ་གཅིག་བཟོས་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་དངུལ་འབོར་དེ་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་21-22་ལོའི་སྔོན་རྩིས་འཆར་འབུལ་བརྒྱ་ཆ་སྐོར་བ་གཤམ་གསལ་ཟེར་གྱི་འདུག་འདི་ནང་ལོགས་ལ་ད་ལྟ་ཤེས་རིག་བཅས་འཕྲོད་བསྟེན། ཆབ་སྲིད། འཛིན་སྐྱོང་། ཆོས་རིག་ངེས་ཅན། སྤྱི་ཚོགས་ཟེར་ཡ་དེ་ནང་ལ་ནང་སྲིད་ཀྱི་ལས་ཁུངས་དང་ཨ་ནི་ད་ག་ནང་བཞིན་གྱི་སྣེ་ལེན་འབྲེལ་མཐུད་ཁང་དེ་ཚོ་ཚུད་འགྲོ་གི་འདུག་ཨ་ནི་ཁྲིམས་བཟོ་ཟེར་ནས་ད་ང་ཚོ་ལམ་སང་མཁྱེན་རྟོགས་ཐུབ་ཡག་གི་ང་ཚོ་བག་ལེབ་འདྲ་བོ་གོ་སྐོར་དེ་བཟོས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤར་ཆའི་གྲོས་འཆར་ལ་གོང་དུ་སྙན་ཐོ་ནང་གསལ་བ་གཞིར་བཟུང་གིས། ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་དང་སྲ་བརྟན་མེད་པའི་ས་གནས་ཁག་ལྔ་ཡི་ཟུར་བཀོལ་གྱི་སྔོན་རྩིས་བྱུང་སོང་གི་བསྡོམས་ནང་ལོགས་ལ་ང་ཚོ་འདི་སྤར་ཆའི་གྲོས་འཆར་གྱི་སྐོར་རེད། འདི་ལས་ཁུངས་སོ་སོར་སླེབས་འོང་དུས་ནི་སྙན་སྒྲོན་ཞུས་ནས་གཏན་འབེབས་གནང་ཡ་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་སྤར་ཆའི་གྲོས་འཆར་གཅིག་དེ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དམིགས་བསལ་རྒྱུན་གྲོན་ནང་ཆགས་བསྡད་རེད། ཨ་ནི་ད་ག་ནང་བཞིན་གྱི་གཅོག་ཆའི་གྲོས་འཆར་གཅིག་དེ་ཆོས་རིག་ལས་ཁུངས་ཀྱི་ ནས་འཛིན་ཆས་གསར་ཉོ་ཟེར་དེ་11གྲོས་འཆར་བྱས་ནས་དེ་ལས་ཁུངས་སོ་སོ་ཕེབས་ཡོང་དུས་ཨ་ནི་སྙན་སྒྲོན་གཏན་འབེབས་ཞུ་ཡ་བྱས། ཨ་ནི་དེའི་གི་རྒྱབ་ལོགས་དེ་ལ་ང་ཚོ་ངོ་རྟགས་ཅིག་བཟོ་འདུག་དེ་བོད་མིའི་སྒྲིག་འཛུགས་ཀྱི་འདས་ལོ་5ཡི་སྔོན་རྩིས་མ་དངུལ་འཕར་ཆག་གི་གནས་སྟངས་ལམ་སང་མཁྱེན་རྟོགས་ཐུབ་ཡ་བྱས། ཨ་ནི་དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་འདས་པའི་རྩིས་ལོ་5ཡི་ཟུར་བཀོལ་མ་དངུལ་འཕར་ཆག་གི་གནས་སྟངས་ཟེར་ནས་དེ་རེའུ་མིག་ད་མཁྱེན་རྟོགས་ཐུབ་ཡ་གི་ཆེད་དུ་དེ་བཟོ་ཡིན་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཚེས་པ་འཆར་རྩིས་ཚོགས་ཆུང་གི་སྙན་ཐོ་ཡོངས་རྫོགས་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དགུ་པ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་། ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་གཉིས་ཐོག་ལ་བགྲོ་གླེང་དགོས་པའི་གྲོས་འཆར། གྲོས་འཆར་འདོན་གནང་མཁན་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་22པ་གཞུང་འབྲེལ་གྲོས་འཆར། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2021-22ལོའི་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་བཅས་པར་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2021ཟླ་བ་3པའི་ཚེས་15ལ། གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་གྲོས་འཆར་འདི་ཚུད་པ་ཡིན། སང་སྔ་དྲོ་ཕྱག་ཚོད་9དང་ཕྱེད་ཀ་བར་དུ་ཚོགས་འདུ་བར་གསེང་ཡིན།